དོན་དམ་པ་ནི་མེད་ལ་ཐ་སྙད། ཁོ་དོན་དམ་པ་ནི་མེད་ལ་ཐ་སྙད་དུ་ཡོད་པའོ་ཞེས་སྨྲ་བའི་དབུ་མ་པ་རྣམས་ཀྱིས་ཆོས་རྣམས་ཀྱི་ཡོད་མེད་ཀྱི་ཁྱད་པར་ཕྱེ་བས་བརྗོད་པའོ། དེ་ནས་དེ་ལ་དེ་སྐད་ཅེས་ཚིག་དང་ལྡན་པ་དོན་དམ་པ་ནི་གང་ཡིན། ཀུན་རྫོབ་ནི་གང་ཡིན་ཞེས་བརྗོད་པར་བྱའོ། ཁྱེད་རང་གིས་ནི་དོན་དམ་པ་མེད་ཟེར་མཁན་དོན་དམ་པ་དེ་ག་རེ་རེད། ཀུན་རྫོབ་ཏུ་ཡོད་ཟེར་དེ་ཀུན་རྫོབ་དེ་ག་རེ་རེད་ཟེར་ནས་ནི་དྲིས་པ་རེད་ཟེར། དེ་སྐད་དྲིས་པ་ན། གལ་ཏེ་དེ་སྐད་ཅེས་ཆོས་ཐམས་ཅད་ངོ་བོ་ཉིད་མེད་པ་གང་ཡིན་པ་དེ་ནི་དོན་དམ་པ་ཡིན་ལ། ངོ་བོ་ཉིད་མེད་པའི་ཆོས་དེ་དག་ལ་ངོ་བོ་ཉིད་དུ་མེད་པ་གང་ཡིན་པ་དེ་ནི་ཀུན་རྫོབ་ཡིན་ནོ་ཟེར། འོ་དེ་ཀུན་རྫོབ་ཟེར་དེ་ང་རང་ཚོ་དེ་རེད། འདུས་བྱས་དེ་དག་ཀུན་རྫོབ་ཀྱང་ཟེར་གྱི་བ། རྣམ་འགྲེལ་ནང་ལ་འདུས་བྱས་དེ་དག་ཀུན་རྫོབ་ཀྱང་ཟེར་གྱི། ཨ་ནི་དབུ་མ་སྣང་བ་ནང་ལ། དེ་ནི་ཡང་དག་ཀུན་རྫོབ་འདོད་ཟེར་གྱི་འདུག་བ། ཡང་དག་ཀུན་རྫོབ་འདོད་ཟེར། དབུ་མ་འཇུག་པ་ལས་ཀྱང་དངོས་ཀུན་ཡང་དག་དེ་ཉིད། དངོས་ཀུན་ཡང་དག་དེ་ཉིད་ག་ས། དངོས་མེད་ངོ་བོ་ཉིད་ནི་འཛིན་པར་བྱེད། ཡང་དག་མཐོང་བས་གང་དེ་དེ་ཉིད་ཀྱི། ཨོ་རེད། གཏི་མུག་རང་བཞིན་སྒྲིབ་ཕྱིར་ཀུན་རྫོབ་སྟེ། གཏི་མུག་རང་བཞིན་སྒྲིབ་ཕྱིར་ཀུན་རྫོབ་སྟེ་ཟེར་བ་དེ་ཀུན་རྫོབ་དེ་ཡིན་པས་ད་ལྟ་དེ། ཀུན་རྫོབ་ཟེར་དེ། ཀུན་རྫོབ་ཟེར་དེ་ཀུན་རྫོབ་བདེན་པ་ཟེར་དེ་ཀུན་རྫོབ་དེ་མ་རེད། ངོ་བོ་ཉིད་མེད་པའི་ཆོས་དེ་དག་ལ་ངོ་བོ་ཉིད་དུ་མེད་པ་གང་ཡིན་པ་དེ་ནི་ཀུན་རྫོབ་ཡིན་ནོ་ཟེར་བ་དེ་དབུ་མ་པས་ཀྱིས་དེའི་ལན་དེ་བརྒྱབ་པ་ཡིན་པ་རེད་ད། ཁྱེད་རང་གིས་དོན་དམ་པ་མེད་ཀུན་རྫོབ་ཏུ་ཡོད་ཟེར་མཁན་དེ་ག་འདྲ་ཅིག་ལ་ཟེར་གྱི་ཡོད་ཟེར་གྱི་འདུག་ན། ཨ་ནི། ཆོས་ཐམས་ཅད་ངོ་བོ་ཉིད་མེད་པ་གང་ཡིན་པ་དེ་ནི་དོན་དམ་པ་ཟེར་མཁན་དེ་ཡིན། ངོ་བོ་ཉིད་མེད་པའི་ཆོས་དེ་དག་ལ་ངོ་བོ་ཉིད་དུ་མེད་པ་ཟེར་ངོ་བོ་ཉིད་དུ་འཛིན་པ་དེ། འོ་དེ་ཡིན་ན་ཀུན་རྫོབ་ཡིན་ཟེར་ཏེ་གཏི་མུག་རང་བཞིན་སྒྲིབ་ཕྱིར་ཀུན་རྫོབ་སྟེ་ཟེར་ཏེ་ཀུན་རྫོབ་དེ་ཡིན་པ་རེད། འོ་དེ་ཡིན་ཟེར་ལན་བཏབ་པ་རེད། ས་དེ་དྲི་བ་དང་ལན་གཉིས་པོ་དེ་ག་ཅི་ག་ལོ་འདྲ་ཞིག་འདུག་འདྲ་འདུག་ར་ཁྱི་ར་ཞིག་མི་འདུག་བས། ཟེར་འདུག་མི་འདུག་ཁྱོད་ཚོ་སོང་གཏོང་དང་། དེ་དེ་ལ་དེ་སྐད་ཅེས་ཚིག་དང་ལྡན་པ། དོན་དམ་པ་ནི་གང་ཡིན་ཀུན་རྫོབ་ནི་གང་ཡིན་ཟེར་དྲི་བ་དྲིས་པ་རེད་བ། དེ་དོན་དམ་པར་མེད་ཀུན་རྫོབ་ཏུ་ཡོད་ཟེར་གྱི་དོན་དམ་པ་དེ་ག་རེ་ལ་ག་རེ་ལ་ཟེར་དགོས་རེད། དོན་དམ་པ་མེད་ཟེར་མཁན་དེ་ག་རེ་ཅིག་ལ་ཟེར་དགོས་རེད། ཀུན་རྫོབ་ཏུ་ཡོད་ཟེར་ཆོས་ཐམས་ཅད་ཀུན་རྫོབ་ཏུ་ཡོད་ཟེར་མཁན་དེ་ག་འདྲ་ཅིག་ལ་ཟེར་དགོས་རེད་ཟེར་དེ་དྲི་བ་དྲིས་ཏེ། ལན་དེ་ནི་དོན་དམ་པར་མེད་ཟེར་གྱི་མེད་ཚུལ་དེ་དེ་འདྲ་ཅིག་རེད། ཀུན་རྫོབ་ཏུ་ཡོད་ཟེར་དེ་ཡོད་ཚུལ་དེ་འདྲ་ཅིག་རེད་ཟེར་ན་ཏོག་ཙམ་ལན་རྒྱག་དགོས་རེད་བ། ཏོག་ཙམ་ལན་མ་བརྒྱབ་པ་བྱས་ལན་དེ་ལ་ག་རེ་རེད་ཟེར་ན། ནི། ཆོས་ཐམས་ཅད་ཀྱི་ངོ་བོ་ཉིད་མེད་པ་གང་ཡིན་པ་དེ་ནི་དོན་དམ་པ་ཡིན་ལ་ཟེར་རེད་བ། དོན་དམ་པ་ཡིན་ལ་ཟེར་ཏེ་དོན་དམ་བདེན་པ་དང་ཀུན་རྫོབ་བདེན་པ་ཟེར་གྱི་དོན་དམ་བདེན་པ་དེ་ངོས་འཛིན་བྱེད་པ་རེད། ལན་དེ་དེ་བཞག་ཀུན་རྫོབ་བདེན་པ་དང་དོན་དམ་བདེན་པ་ཟེར་ཏེ་དོན་དམ་བདེན་པ་དེ་བཞག་ཕ་རོལ་པོ་གིས་དྲིས་པ་དེ་ཟེར་ན་དོན་དམ་པ་མེད་ཟེར་ཆོས་ཐམས་ཅད་དོན་དམ་པར་མེད་ཟེར་མཁན་དེ་དོན་དམ་བདེན་པ་མེད་ཟེར་མཁན་དེ་ག་འདྲ་ཅིག་རེད། འོ་དེ་དྲིས་པ་རེད་བ། ས་རང་ལུགས་ལན་བརྒྱབ་སྟེ་དོན་དམ་བདེན་པ་དེ་འདྲ་ཅིག་རེད་ཟེར་ཏེ། དོན་དམ་བདེན་པ་ཟེར་གྱི་དོན་དམ་བདེན་པ་དེ་དང་ཆོས་ཐམས་ཅད་དོན་དམ་དུ་མེད་ཟེར་དོན་དམ་གཉིས་པོ་དེ་ཁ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 ་རེད་བ། རེད་མ་རེད། དོན་དམ་བདེན་པ་ཁོ་རང་རང་ཡང་ཆོས་ཐམས་ཅད་དོན་དམ་དུ་མེད་ཟེར་དེ་ཁོངས་སུ་ཚུད་དེ་ཡོད་རེད་བ། དོན་དམ་དུ་མེད་པ་དེ་རེད་དེ་ཡོད་རེད་བ། ད་ལྟ་དེ་ངོས་འཛིན་བྱས་ཏེ་དོན་དམ་བདེན་པ་ངོས་འཛིན་བྱས་རེད་བ། ཆོས་ཐམས་ཅད་ཀྱི་ངོ་བོ་ཉིད་མེད་པ་གང་ཡིན་པ་དེ་ནི་དོན་དམ་བདེན་པ་ཡིན་ནོ། དོན་དམ་པ་ཡིན་ལ། ངས་ཀུན་རྫོབ་དེ་ཡིན་ན་བདེན་འཛིན་དེ་ཀུན་རྫོབ་ཟེར་དེ་རེད་ཟེར། ཆོས་ཐམས་ཅད་ཀུན་རྫོབ་ཏུ་ཡོད་ཟེར་དེ། བདེན་འཛིན་ངོ་བོ་ཡོད་ཞེས་པའི་དོན་མ་རེད་པ་གོ། ཆོས་ཐམས་ཅད་ཀུན་རྫོབ་ཏུ་ཡོད་ཟེར་དེ་ཐ་སྙད་པའི་ཚད་མའི་གི་བློ་ངོ་ལ་ཡོད། ཐ་སྙད་པའི་ཚད་མའི་གི་གཞལ་བྱ་ལ་ཡོད་ཟེར་དེ་ཟེར་དགོས་རེད་པ། དེ་མ་གཏོགས་བདེན་འཛིན་གྱི་ངོ་བོ་ཡོད་ཟེར་ནས་དེ་ཟེར་གི་མ་རེད་པ། ཨ་ནི་ཁོ་གཉིས་ལན་བཏབ་ཡ་དེ་དང་དྲི་བ་དྲིས་ཡ་གཉིས་པོ་དེ་ག་ཅི་ག་ལ་ལ་སོང་མ་རེད་པས། ད་ལྟ་རྩོད་ས་དེ་ག་པར་རྩོད་པ་རེད་ཟེར་ན། རྩོད་ས་དེ་ཆོས་ཐམས་ཅད་དོན་དམ་པར་མེད། ཆོས་ཐམས་ཅད་ཀུན་རྫོབ་ཏུ་ཡོད་ཟེར་འོ་དེ་ལ་རྩོད་དགོས་རེད་པ། འདུལ་བ་ཁོ་རང་རང་ན་གསུངས་འདུག་བ། དེ་སྐད་ཅེས་ཀུན་རྫོབ་ཏུ་ནི་ཐམས་ཅད་ཡོད་ལ་དོན་དམ་པར་ནི་ཐམས་ཅད་མེད་དོ་ཞེས་ཟེར་རོ། འོ་དེ་ཕྱོགས་སྔ་དེ་དེ་ཟེར་གྱི་འདུག་འོ་དེ་ཆོས་རྣམས་ཀྱི་ཁྱད་པར་ཕྱེ་བའི་དོན་དེ་རེད། ད་དྲི་བ་དྲི་དུས་སྐབས་ལ། ཨ་ནི་ཁྱེད་རང་ཆོས་ཐམས་ཅད་ཀུན་རྫོབ་ཏུ་ཡོད། ཆོས་ཐམས་ཅད་དོན་དམ་པར་མེད་ཟེར་ཏེ། ཨ་ནི་ཀུན་རྫོབ་ཟེར་མཁན་དེ་ག་རེ་རེད། དོན་དམ་དུ་མེད་ཟེར་ཏེ་དོན་དམ་དེ་ག་རེ་རེད་ཟེར་དྲི་བ་དེ་དྲིས་རེད་བ། ད་ལན་བརྒྱབ་སྟེ་ད་ག་རང་ལན་རྒྱག་དགོས་རེད་མ་གཏོགས་དོན་དམ་བདེན་པ་དེ་རེད་ཀུན་རྫོབ་བདེན་པ་དེ་རེད་ཟེར་ནས་ལན་བརྒྱབ་ན་འགྲིག་གི་རེད། དེ་ཁ་ཁ་རེད་ཀྱི་འདུག་བ། རེད་མ་རེད། ངོ་བོ་ཉིད་མེད་པའི་ཆོས་དེ་དག་ལ་ངོ་བོ་ཉིད་དུ་སྨྲས་པ་ཟེར་མཁན་དེ་བདེན་འཛིན་དེ་རེད། བདེན་པར་འཛིན་པའི་བདེན་འཛིན་དེ། དེ་ཀུན་རྫོབ་ཡིན། ཆོས་ཐམས་ཅད་བདེན་པར་མེད་པ་དེ་ནི་དོན་དམ་བདེན་པ་ཡིན་ཟེར་བ་དེ་ཚོ་ལན་བརྒྱབ་རེད་བ། དེ་ཅི་ཡི་ཕྱིར་ཞེ་ན། དེ་ལྟར་དེ་ནི་ཡོད་པ་མ་ཡིན་པ་ལ་ཀུན་རྫོབ་ཏུ་བྱེད་པ་དང་། ལྡོག་པ་དང་མངོན་པར་བརྗོད་པ་དང་ཐ་སྙད་དུ་བྱེད་པའི་ཕྱིར་རོ་ཞེས་ལེགས་པར་བཟླས་པར་བརྗོད་ན། ཡོད་པ་མ་ཡིན་པ་ཟེར་ཏེ་དོན་དམ་པར་ཡོད་པ་མ་ཡིན་པ་ལ་ནི་དོན་དམ་པར་གྲུབ་པ་རེད་ཟེར་ནས་སྒྲོ་འདོགས་པ་རེད་ཟེར། ད་ལྟ་ཀུན་རྫོབ་དེ་གིས། ཞེས་པ་ནི། བདེན་གཉིས་གང་ཡིན་ཞེས་དྲིས་ནས་དེ་ཡི་ལན་བརྟག་པ་ཕྱོགས་སྔ་མཛད་པའོ་ཟེར། བདེན་གཉིས་གང་ཡིན་ཞེས་དྲིས་ནས་དེ་ཡི་ལན་བརྟག་པ་ཕྱོགས་སྔ་མཛད་པའོ་ཟེར། དེ་ལ་དེར་དོན་དམ་གང་ཡིན་ཞེས་དྲིས་པ་ནི་དོན་དམ་བདེན་པའི་མཚན་གཞི་དྲིས་པ་ཡིན་གྱི་དོན་དམ་པར་མེད་ཅེས་པས་ཇི་འདྲ་ཞིག་ཏུ་མེད་པས་དོན་དམ་དུ་མེད་པས་མེད་ས་དྲིས་པ་མིན་ཟེར་བ་དེ་གསལ་པོ་ཞིག་བཤད་འདུག་བ། དེ་བཤད་འོང་གི་འདུག་དེ་བཤད་འོང་གི་འདུག་དེ། གོང་དུ་བཤད་པ་དེ་དོན་དམ་བདེན་པའི་མཚན་གཞི་དྲིས་པ་མ་རེད་པ། དོན་དམ་དུ་མེད་ཞེས་པའི་དོན་དམ་དེ་ག་རེ་རེད། ཀུན་རྫོབ་ཏུ་ཡོད་ཞེས་པའི་ཀུན་རྫོབ་དེ་ག་རེ་རེད་ཟེར་འོ་དེ་ཚོ་དྲིས་པ་རེད་མ་གཏོགས་དོན་དམ་བདེན་པའི་མཚན་གཞི་ག་རེ་རེད། ཀུན་རྫོབ་བདེན་པའི་མཚན་གཞི་ག་རེ་རེད་ཟེར་ན་དེ་འདྲ་དྲིས་མི་འདུག་བ། ཕྱོགས་སྔ་དེ། དྲིས་པ་མིན་ཏེ། གཞན་དུ་ན་ཆོས་རྣམས་ཀྱི་ངོ་བོ་ཉིད་མེད་པ་དོན་དམ་པའོ་ཞེས་སྨྲ་བ་མི་རིགས་ཏེ་ཟེར། ད་ལྟ་དྲི་བ་དེ་དོན་དམ་བདེན་པའི་མཚན་གཞི་དྲིས་པ་རེད་མ་གཏོགས་དོན་དམ་དུ་མེད་ཞེས་པའི་དོན་དམ་བདེན་པ་དེ་དྲིས་པ་དོན་དམ་དེ་དྲིས་པ་མ་རེད། གལ་སྲིད་དེ་དྲིས་པ་ཡིན་ན་ཆོས་རྣམས་ཀྱི་ངོ་བོ་ཉིད་མེད་པ་དོན་དམ་མོ་ཟེར་ཏེ་ལན་དེ་རྒྱག་ཤེས་ཀྱི་མ་རེད། དེ་དོན་དམ་བདེན་པའི་མཚན་གཞི་རེད་བ། ཆོས་ཐམས་ཅད་ངོ་བོ་ཉིད་མེད་པ། ཆོས་རྣམས་ཀྱི་ངོ་བོ་ཉིད་མེད་པ་ཟེར་མཁན་དེ་དོན་དམ་བདེན་པའི་མཚན་གཞི་རེད་ཟེར་ནས་ད་ལན་དེ་རྒྱག་འདུག་བ། དེ་ཙང་དྲི་བ་ཁོ་རང་རང་ཡང་དོན་དམ་བདེན་པའི་མཚན་གཞི་ག་རེ་རེད་ཟེར་ནས་དྲིས་པ་རེད། དབུ་མ་པས་དོན་དམ་དུ་འདོད་པས་ཆོས་ཀྱི་བདག་མེད་དུ་ཡོད་པས་དོན་དམ་དུ་ཡོད་པར་མི་འཇོག་པའི་ཕྱིར་རོ། ཀུན་རྫོབ་གང་ཡིན་ཞེས་དྲིས་པ་ཡང་ཀུན་རྫོབ་བདེན་པ་ཞེས་པ་གང་གི་ངོར་བདེན་པར་འཇོག་པའི་ཀུན་རྫོབ་དྲིས་པ་ཡིན་གྱི། ཐ་སྙད་དུ་ཡོད་པའི་ཡོད་ས་ཐ་སྙད་དེ་གང་ཡིན་ཞེས་དྲིས་པ་མིན། འོ་དེ་ཐ་སྙད་དུ་ཡོད། ཆོས་ཐམས་ཅད་ཀུན་རྫོབ་ཏུ་ཡོད། ཐ་སྙད་དུ་ཡོད་ཟེར་དེ་འདྲའི་ཐ་སྙད་དེ་དྲིས་པ་མ་རེད། ཀུན་རྫོབ་བདེན་པ་ཟེར་དེ་བདེན་པ་གང་གི་ངོ་བོར་འཇོག་པའི་ཀུན་རྫོབ་དེ་དྲིས་པ་རེད་ཟེར། དེ་ཡིན་ཙང་ཨ་ནི་བདེན་འཛིན་དེ་རེད་ཟེར་ནས་ལན་དེ་བརྒྱབ་པ་རེད་ཟེར། ད་དེ་འདྲ་དྲིས་པ་ཡིན་ན་ཡང་གོང་གི་དེ་དང་ག་ཅི་ག་ལོ་རེད་འགྲོ་གི་འདུག་གང་གིས་ཐེག་པ་ཆེན་པོ་ལ་རང་གིས་ངེས་པར་བཟུང་བའི་དེ་སྐད་ཀྱི་ཀུན་རྫོབ་ཏུ་ནི་ཐམས་ཅད་ཡོད་ལ། དོན་དམ་པར་ནི་ཐམས་ཅད་མེད་དོ་ཟེར་བ་དེ། ཨོ་དེ་རྩ་བ་དེ་དེ་རེད་པ། ཀུན་རྫོབ་ཏུ་ནི་ཐམས་ཅད་ཡོད་ལ་དོན་དམ་པར་ནི་ཐམས་ཅད་མེད་དོ་ཞེས་པའི་ཚིག་དེ་ཡོང་པ་རེད་པ། ཨོ་དེ་ཚིག་དེ་ལ་ནི་དོན་དམ་དུ་མེད། ཀུན་རྫོབ་ཏུ་ཡོད་ཟེར་ཏེ་ནི་དྲི་བ་དྲིས་བྱས་ནས་བཀག་དགོས་རེད་པ། དེ་བཀག་དགོས་ཏེ་ད་གིན་ཟེར་ཏེ་ཆོས་ཐམས་ཅད་ཀུན་རྫོབ་ཏུ་ཡོད་ལ་དོན་དམ་པར་མེད་ཟེར་ནས་ཁས་ལེན་བྱས། ད་ཕར་དྲིས་ཟེར་ནི་ཀུན་རྫོབ་བདེན་པའི་མཚན་གཞི་ག་རེ་རེད། དོན་དམ་བདེན་པའི་མཚན་གཞི་ག་རེ་རེད་ཟེར་ཏོག་ཙམ་དྲིས་པ་ཡིན་ན། ཁོ་གཉིས་ཡང་ག་ཅི་ག་ལོ་རེད་ས་སོང་བ། དྲི་བ་དེ་དང་ཁོ་ཡི་ཁས་ལེན་གཉིས་པོ་དེ་རྩ་བ་ནས་མི་འདྲ་ཞིག་བྱུང་ཚར་སོང་བ། དེ་བྱུང་སོང་མ་སོང་། ཁོ་དེ་བཀའ་འདྲི་དེ་ཚོ་ནང་ལ་གསལ་པོ་མི་འདུག་ཟེར། བཀའ་འདྲི་དེ་ཚོ་དུས་ཚོད་དྲངས་དེ་ལ་གསལ་པོ་བྱས་ནས་ཞིབ་ཕྲ་གསུངས་བཞག་གི་ཅིག་མི་འདུག་འོ་ཐ་སྙད་དུ་ཡོད་པའི་ཡོད་ས་གང་ཡིན་ཞེས་དྲིས་པ་མིན་ཏེ། གཞན་དུ་ན་ངོ་བོ་ཉིད་མེད་པ་ལ་ངོ་བོ་ཉིད་དུ་འཛིན་པ་ཀུན་རྫོབ་བོ་ཞེས་སྨྲ་བ་མི་རིགས་ཏེ། དེ་ནི་བདེན་འཛིན་ཡིན་པས་དེ་ཡི་ཞེན་ཡུལ་ཐ་སྙད་དུ་ཡང་མེད་པར་དབུ་མ་པས་འདོད་པའི་ཕྱིར་ཏེ། ངོ་བོ་ཉིད་མེད་ཅེས་པའི་མེད་རྒྱུའི་ངོ་བོ་ནི་བདེན་པའི་ངོ་བོ་ཉིད་ལ་བྱ་དགོས་པའི་ཕྱིར་རོ་ཟེར། འོ་དེ་དྲི་བ་དང་ལན་གཉིས་པོ་དེ་ཏོག་ཙམ་མཁྲེགས་འདྲ་ཅིག་འདུག་ཏོག་ཙམ་མཁྲེགས་པོ་འདྲ་ཅིག་འདུག་ད་དེའི་ལན་བཏབ་པ་དེ་ཡིན་པ་རེད། དེ་ཕྱི་མ་དེ་ལན་བཏབ་པ། གཉིས་པ་ལ་གཉིས་ཟེར་ཏེ། གཞན་གྱི་གྲུབ་མཐའ་ལ་དགག་པ་བསྟན་པ་དང་རང་གི་གྲུབ་མཐའ་ལ་དགག་པ་སྤངས་པའོ་ཟེར། དེ་རང་ལུགས་དེ་བཤད་པ་ཡིན་པ་འདྲ་འདུག་པ་དེ། དང་པོ་དེ་དེ་རེད་པ། ཕྱོགས་སྔ་མ་དགོད་ཅིང་དེ་ཡི་ལན་ལ་དྲིས་ལན་བྱ་བ་དང་ཟེར་ཏེ་བྱས། ལན་བཏབ་པའི་ཕྱོགས་ཟེར་ཏེ་བྱས། དང་པོ་ཕྱོགས་སྔ་མ་ལ་དེ་ནས་དོན་ལ་དྲིས་ལན་བྱ་བ་དེ་ད་ལྟ་དེ་ཡི་ཆེད་དུ་རྫོགས་བྱས། དྲིས་ལན་བྱ་བ་དེ། ད་རང་གི་ལུགས་བཞག་པ་ཟེར་ཏེ། ཕྱོགས་སྔ་མ་དགོད་ཅིང་དྲིས་ལན་བྱ་བ་དང་ལན་བཏབ་པའི་ཕྱོགས་དགག་པ། འོ་རེད། ལན་བཏབ་པའི་ཕྱོགས་དགག་པ་ཟེར་ཏེ། ལན་བཏབ་པའི་ཕྱོགས་དགག་པ་ཟེར་འདི་ནི་གྲུབ་མཐའ་ལ་དགག་པ་བཏབ་པ་དང་། གཞན་གྱི་གྲུབ་མཐའ་ལ་དགག་པ་བཏབ་པ་དང་རང་གི་གྲུབ་མཐའ་ལ་དགག་པ་སྤངས་པའོ། གཞན་གྱི་གྲུབ་མཐའ་ཟེར་འདི་དབུ་མ་པའི་གྲུབ་མཐའ་དེ་ལ་དགག་པ་བཏབ། རང་གི་གྲུབ་མཐའ་ལ་དགག་པ་མེད་ཟེར་དགག་པ་སྤངས་པ་དེ། དེ་ལ་ཐོག་མར་ཀུན་རྫོབ་ཀྱི་ངོས་འཛིན་དགོས་པ་ནི་བསྡུ་བ་ལས། དེ་ལ་འདི་སྐད་ཅེས་བརྗོད་པར་བྱ་སྟེ། ངོ་བོ་ཉིད་དུ་མེད་པ་དེ་མངོན་པར་བརྗོད་པ་དང་ཀུན་རྫོབ་ཀྱི་རྒྱུ་ལས་བྱུང་བ་ཡིན་པར་འདོད་དོ། འོན་ཏེ་མངོན་པར་བརྗོད་པ་དང་ཀུན་རྫོབ་ཙམ་ཞིག་ཡིན་པར་འདོད། ཨོ་ཏོ་སྐད་ཅེས་ནི་དྲི་བ་གཉིས་དྲིས་ནས། དྲི་བ་གཉིས་དྲིས་ནས་ཨོ་ཏོ་སུ་བཀག་ཡ་དེ་རེད། རང་གི་གྲུབ་མཐའ་ལ་དགག་པ། གཞན་གྱི་གྲུབ་མཐའ་ལ་དགག་པ་བརྗོད་པ་ཟེར་ཡིན་ཏེ། ངོ་བོ་ཉིད་དུ་མེད་པ་ཟེར་ཡིན་ཏེ། ངོ་བོ་ཉིད་མེད་པ་ལ་ངོ་བོ་ཉིད་དུ་མེད་པ་ཟེར་ཡིན་ཏེ་བདེན་འཛིན་དེ་བྱས། དེ་མངོན་པར་བརྗོད་པ་དང་ཀུན་རྫོབ་ཀྱི་རྒྱུ་ལས་བྱུང་བ་ཡིན་པར་འདོད་དོ་ཟེར་ཏེ། མངོན་བརྗོད་ཀྱི་བག་ཆགས་ཀྱི་དབང་གིས་བྱུང་བ་དང་། རང་གི་རྒྱུ་ལས་བྱུང་བ་ཡིན་དང་མིན། རང་གི་རྒྱུ་ལས་བྱུང་བ་རེད་མ་རེད་ཟེར་བདེན་འཛིན་དེ། བདེན་འཛིན་དེ་རང་གི་རྒྱུ་ལས་བྱུང་བ་རེད་དང་། མངོན་བརྗོད་ཀྱི་བག་ཆགས་ཀྱི་དབང་གིས་བྱུང་བ་ཡིན་དང་། འོན་ཏེ་མངོན་པར་བརྗོད་པ་དང་ཀུན་རྫོབ་ཙམ་ཞིག་ཡིན་པར་འདོད་ཟེར། འོན་ཀྱང་ནི་རྒྱུ་རྐྱེན་ལས་སྐྱེ་བ་མ་རེད། རྒྱུ་རྐྱེན་ལས་སྐྱེ་བ་མ་རེད། རྟོག་པས་བཏགས་ཙམ་རེད། ཨོ་དེ་ཁས་ལེན་གྱི་པས། ག་རེ་ཁས་ལེན་གྱི་ཡིན་ཟེར་བ། ག་རེ་ཁས་ལེན་གྱི་ཡིན་ཟེར་ན་དེ་ཚོ་དྲི་བ་དྲིས་པ་རེད། ངོ་བོ་ཉིད་དུ་མེད་པ་དེ་ཟེར་ཏེ་བདེན་འཛིན་དེ་ལ་བཞག་མངོན་པར་བརྗོད་པ་ཟེར་མཁན་དེ་བག་ཆགས་ཀྱི་དབང་གིས་བྱུང་བ་ཟེར་ཏེ་བཞག་ཀུན་རྫོབ་ཀྱི་རྒྱུ་ལས་བྱུང་བ་ཟེར་མཁན་དེ་རང་གི་རྒྱུ་རྐྱེན་ལས་སྐྱེས་པ་རེད་མ་རེད། འོན་ཏེ་མངོན་པར་བརྗོད་པ་དང་ཟེར་ད་དེ་མ་ཡིན་པ། མངོན་པར་བརྗོད་པ་ཡིན་པ་བྱས། ཀུན་རྫོབ་ཙམ་ཞིག་ཟེར་ཏེ་རྟོག་པས་བཏགས་ཙམ་ཁས་ལེན་གྱི་པས། རང་གི་རྒྱུ་རྐྱེན་ལས་སྐྱེ་བ་མ་ཡིན་པ་རྟོག་པས་བཏགས་ཙམ་ཞིག་ཁས་ལེན་གྱི་པས། ཨོ་ཏོ་ཟེར་ནས་ག་རེ་ཁས་ལེན་ག་ཟེར་ཏོ་ཟེར་དྲི་བ་དྲིས། གལ་ཏེ་མངོན་པར་བརྗོད་པ་དང་ཀུན་རྫོབ་ཀྱི་རྒྱུ་ལས་བྱུང་བ་ཡིན་ན་ནི་ཟེར། ད་རང་གི་རྒྱུ་རྐྱེན་ལས་སྐྱེས་པ་ཡིན་ཟེར་གྱི་འདུག་ན་ནི། དེས་ན་མངོན་པར་བརྗོད་པ་དང་ཀུན་རྫོབ་ཀྱི་རྒྱུ་ལས་བྱུང་བ་ཡིན་པས་ཡོད་པ་མ་ཡིན་ནོ་ཞེས་བྱར་མི་རུང་ངོ་ཟེར། དེ་ཙང་རང་གི་མཚན་ཉིད་ཀྱིས་ཡོད་པ་མ་ཡིན། དོན་དམ་པར་ཡོད་པ་མ་ཡིན་ཟེར་ཚེ་འགྲིག་གི་མི་འདུག་དོན་དམ་པར་ཡོད་པ་རེད། རང་གི་མཚན་ཉིད་ཀྱིས་གྲུབ་པ་རེད། ཡིན་པར་ཐལ། རང་གི་རྒྱུ་ལས་བྱུང་བ་ཡིན་པའི་ཕྱིར། འོ་ཏོ་ཟེར་ནས་དགག་པ་བརྗོད་པ་ཡིན་པས། གལ་ཏེ་མངོན་པར་བརྗོད་པ་དང་ཀུན་རྫོབ་ཙམ་ཞིག་ཡིན་ན་ནི་དེ་ན་གཞི་མེད་པར་མངོན་པར་བརྗོད་པ་དང་ཀུན་རྫོབ་ཙམ་ཞེས་བྱར་མི་རུང་ངོ་ཞེས་སོ། གཞི་མེད་པ། གཞི་མེད་པ་ལ་ནི་མངོན་པར་བརྗོད་པ་ཟེར་མཁན་དེ་ཚོ་ཀུན་རྫོབ་ཙམ་ཟེར་ཏེ་ནི་དེ་ཡང་ཁས་ལེན་རིགས་མ་རེད་ཟེར། རྩ་བ་ནས་ཁོ་མེད་པ་རེད་ཟེར། མངོན་པར་བརྗོད་པ་དང་ཀུན་རྫོབ་ཙམ་ཞིག་ཡིན་ན་ནི་དེ་ལྟ་བུའི་གཞན་དབང་དེ་ཡིན་ན་རྩ་བ་ནས་མེད་པ་རེད་ཟེར་བ་དེ་བདེན་འཛིན་དེ་མེད་པ་ཆགས་འགྲོ་གི་རེད་ཟེར་ཏེ། དོན་དམ་པར་མེད་ན་ནི་མེད་དགོས་ཀྱི་རེད། ཀུན་བཏགས་དོན་དམ་པར་མེད་ན་མེད་དགོས་ཀྱི་མ་རེད། གཞན་དབང་ཡོངས་གྲུབ་གཉིས་པོ་དེ་དོན་དམ་པར་མེད་ན་མེད་དགོས་ཀྱི་རེད་ཟེར། དེ་མཐའ་བྲལ་གྱི་སྒྲུབ་ལས་དཔེ་བཞག་བྱས་ནས་ཡག་པོ་ཞིག་བཞག་འདུག་བ། མཐའ་བྲལ་སྒྲུབ་ཏུ་སྣང་བ་ཟེར་མཁན་དེ་རྟོག་པས་བཏགས་ཙམ་གྱིས་འགྲིག་གི་རེད་བ་ཁོ། མཐའ་བྲལ་སྒྲུབ་ཏུ་སྣང་བ་ཟེར་མཁན་དེ་རྟོག་པས་བཏགས་ཙམ་གྱིས་ནི་ཁོ་ཡོད་པ་ཁས་ལེན་ན་འགྲིག་གི་རེད་བ། དེ་ཙམ་གྱིས་བཞག་ཐུབ་རེད་བ། ཐར་པ་རང་གི་ངོ་བོ་ཟེར་ན་རྟོག་པས་ཕར་བཏགས་ཙམ་གྱིས་ནི་འཁྲུལ་ངོ་དེ་གིས་བཞག་ཙམ་མ་ཡིན་པར་ཐར་པ་ཁོ་རང་གི་ངོས་ནས་ཚུར་གྲུབ་པ་ཅིག་ངེས་པར་དུ་དགོས་ཀྱི་རེད། ཐར་པ་ཁོ་རང་རང་། ད་ནི་ཐར་པ་སྒྲུབ་ཀྱིས་སྟོང་པ་དེ། ཐར་པ་སྒྲུབ་མ་ཡིན་པ་དེ་རེད་བ། ཐར་པ་སྒྲུབ་མ་ཡིན་པ་དེ་ཁོ་ཡོད་པའི་ཡོད་ཚུལ་དེ། ཐར་པ་ཁོ་རང་ངོ་བོའི་སྒོ་ནས་གྲུབ་མེད་པ། གྲུབ་ཏུ་མ་གྲུབ་པ་དེ་ཡིན་དགོས་ཀྱི་རེད་མ་གཏོགས་འཁྲུལ་ངོ་ཙམ་ལ་བཞག་ན་འགྲིག་ཡོད་མ་རེད། ཐར་པ་སྒྲུབ་ཡིན་པ་དེ་ཡིན་ན་འཁྲུལ་ངོ་ཙམ་གྱིས་འཇོག་ཐུབ་ཀྱི་རེད། ཐར་པ་སྒྲུབ་ཏུ་སྣང་བ་དང་ཐར་པ་སྒྲུབ་ཡིན་པ་དེ་ཡིན་ན། ནི་འཁྲུལ་ཤེས་ཀྱི་ངོ་བོ་ཙམ་གྱིས་བཞག་ནས་འགྲིག་གི་རེད། དེ་ཙམ་གྱིས་ཁོ་འཇོག་ཐུབ་ཀྱི་རེད། ཐར་པ་དེ་ཡིན་ན་དེ་ཙམ་གྱིས་འཁྲུལ་ངོ་དེ་ཙམ་གྱིས་ནི་ཡོད་པ་འཇོག་ཐུབ་ཡོད་མ་རེད། ཐར་པ་རང་གི་ངོ་བོའི་སྒོ་ནས་གྲུབ་པ་ཅིག་དགོས་ཀྱི་རེད། འོ་དེ་ཡིན་ཙང་ཐར་པ་དང་ཐར་པ་སྒྲུབ་ཀྱིས་སྟོང་པ་ཟེར་མཁན་དེ་གཞན་དབང་དང་ཡོངས་གྲུབ་ཚུལ་དུ་དེ་བྱས། ཐར་པ་སྒྲུབ་སྣང་དེ་ཡིན་ན་ཀུན་བཏགས་ཚུལ་དུ་དེ་བྱས། འོ་དེ་ཀུན་བཏགས་ཡིན་ན་རྟོག་པས་བཏགས་ཙམ་གྱིས་བཞག་ཐུབ་ཀྱི་རེད། རྟོག་པས་བཏགས་ཙམ་བཞག་ཐུབ་ཀྱི་རེད། དེ་ནས་གཅིག་པུ་དེ་ཡིན་ན་ཡོངས་གྲུབ་དང་གཞན་དབང་གཉིས་པོ་དེ་ཡིན་ན་རྟོག་པས་བཏགས་ཙམ་གྱིས་བཞག་ཐུབ་ཀྱི་མ་རེད། ཡོད་ན་ནི་ཁོ་མོ་དོན་དམ་པར་ཡོད་དགོས་ཀྱི་རེད་ཟེར་ནས་ཨོ་ཏོ་སྐད་བྱས་ནས་བཀག་དགོས་ཀྱི་རེད་ཟེར་བྱས་པ་གིས་ད་ག་རང་འདུ་བྱེད་འཕེན་དགོས། དེ་ཡི་དོན་ནི་དེ་ཡིན་ཏེ། དོན་དམ་པར་ངོ་བོ་ཉིད་མེད་པ་ལ་ངོ་བོ་ཉིད་ཡོད་དོ་སྙམ་དུ་འཛིན་པའི་ཀུན་རྫོབ་དེ་ནང་གི་མངོན་པར་བརྗོད་པ་ཡང་འགྱུར་ལ་ཟེར། ནང་གི་མངོན་པར་བརྗོད་པ་ཡང་འགྱུར་ཟེར་བདེན་འཛིན་དེ་ཟེར་བ། བདེན་འཛིན་དེ་ནང་གི་བག་ཆགས་ལས་བྱུང་བ་ཡང་རེད། སྔོན་འཇུག་གི་བག་ཆགས་ཟེར་གྱི་ཡོད་རེད་བ། འོ་དེའི་དབང་གིས་བྱུང་བ་ཡིན་རྒྱུ། དེ་ཡིན་ཟེར་ན་རང་གི་རིགས་འདྲ་སྔ་མ་རྒྱུད་གཅིག་པ་ཡིན་ནམ་ཟེར། རང་གི་རིགས་འདྲ་སྔ་མ་རྒྱུད་ཡི་གཅིག་པ་དེ་རེད་དེ་ཡོད་རེད། ཀུན་རྫོབ་པ་དང་མངོན་པར་བརྗོད་པ་རྣམ་རྟོག་གིས་བཏགས་པ་ཙམ་ཞིག་ཡིན། དང་པོ་ལྟར་ན་རྒྱུད་གཅིག་པས་ཡོད་པ་མིན་ཞེས་པ་མི་རུང་ཞེས་པ་ནི་དོན་དམ་པར་ཡོད་པ་མིན་ཞེས་པ་ཡིན་ཏེ། དེ་དོན་དམ་དུ་ཡོད་མེད་རྩོད་པའི་སྐབས་ཡིན་པའི་ཕྱིར་དང་། ཕ་རོལ་པོ་དོན་དམ་དུ་མེད་པར་ཁས་བླངས་ཀྱིས་ཅིར་མེད་ཀྱི་མ་མེད་པའི་ཕྱིར། ཀུན་རྫོབ་དང་མངོན་པར་བརྗོད་པའི་རྣམ་རྟོག་གིས་བཏགས་པ་ཙམ་ཞིག་ཡིན་ཟེར། རྟོག་པས་བཏགས་ཙམ་ཡིན་ཟེར་གྱི་འདུག་ན། གཉིས་པ་ལྟར་ན་རྟོག་པས་བཏགས་ཙམ་དུ་མི་རུང་སྟེ། ལྡོག་པའི་གཞི་མེད་པའི་ཕྱིར་ཏེ། ཀུན་རྫོབ་དང་མངོན་པར་བརྗོད་པ་རྟོག་པས་བཏགས་ཙམ་ཡིན་ན་གཞན་རྣམས་ཀྱང་དེ་ཙམ་དུ་འགྱུར་བའི་ཕྱིར་རོ། དོན་དམ་པའི་ངོས་འཛིན་དགོས་པ་ནི་དེ་ཉིད་ལས་ཟེར། འོ་དེ་ཟེར་ན་རྟོག་པས་བཏགས་ཙམ་ཡིན་ན་ནི་ཁོ་རང་རྩ་བ་ནས་མེད་དགོས་ཀྱི་རེད་ཟེར། ལྡོག་པའི་གཞི་མེད་པ་ཤེས་བྱ་ལ་མི་སྲིད་པ་ཅིག་དགོས་ཀྱི་རེད་གསུངས་ཡིན་པ་རེད། ད་གཞན་དབང་དང་ཡོངས་གྲུབ་གཉིས་པོ་དེ་ཡིན་ན་རྟོག་པས་བཏགས་ཙམ་ཡིན་ན་ནི་མེད་དགོས་ཀྱི་རེད། ཀུན་བཏགས་ཡིན་ན་རྟོག་པས་བཏགས་ཙམ་ཡིན་ན་མེད་དགོས་ཀྱི་མ་རེད། ཁོ་གཉིས་མི་འདྲ་ཟེར་ནས་ལན་རྒྱག་གོ། དོན་དམ་པའི་ངོས་འཛིན་དགོས་པ་ནི་དེ་ཉིད་ལས། བསྡུ་བ་ལས་ཞེས་པ། དེ་ལ་དེ་སྐད་ཀྱི་ཚིག་དང་ལྡན་པ་ཅི་ཡི་ཕྱིར། གང་མེད་པ་དེ་དེ་མེད་པ་ཡིན་ཞེས་ཀྱང་བརྗོད་པར་བྱའོ། དེ་སྐད་ཅེས་དྲིས་པ་ན་གལ་ཏེ་དེ་སྐད་ཅེས་ཕྱིན་ཅི་ལོག་གི་དངོས་པོ་ཡིན་པའི་ཕྱིར་ཞེས་ལན་འདེབས་པར་འགྱུར་ན་ཟེར། ཕྱིན་ཅི་ལོག་གི་དངོས་པོ་ཡིན་པའི་ཕྱིར་ཟེར་ཏེ་དེ་ཡིན་པ་རེད། དོན་དམ་པའི་ངོས་འཛིན་དགོས་པ་ནི་དེ་ཉིད་ལས། དེ་ལ་དེ་སྐད་ཀྱི་ཚིག་དང་ལྡན་པ་ཅི་ཡི་ཕྱིར་གང་མེད་པ་དེ་མེད་པ་ཡིན་ཞེས་ཀྱང་བརྗོད་པར་བྱའོ་ཟེར། གང་མེད་པ་ཟེར་ཏེ་དེ་ཡིན་པ་རེད། བདེན་འཛིན་གྱི་ངོ་བོ་མེད་པ་དེ་ནི་དོན་ལ་མེད་པ་ཡིན་ཟེར་ནས་བཞག་ཡ་དེ། འོ་དེ་དྲིས་པ་ཡིན་པ་རེད། དེ་སྐད་ཅེས་དྲིས་པ་ན་གལ་ཏེ་དེ་སྐད་ཅེས་ཕྱིན་ཅི་ལོག་གི་དངོས་པོ་ཡིན་པའི་ཕྱིར་ཟེར། འོ་བདེན་འཛིན་དེ་ཡིན་ན་ཕྱིན་ཅི་ལོག་རེད། དེའི་ངོ་བོ་དངོས་པོ་ཡོད་པ་དེ་ཡིན་ན་དངོས་པོ་ཡོད་པ་ལ་གོ་ཆོད་ཀྱི་མ་རེད། དངོས་པོ་མེད་པ་རེད། ལན་འདེབས་པར་འགྱུར་ན་དེ་ལ་དེ་སྐད་ཅེས་བརྗོད་པར་བྱ་སྟེ། ཕྱིན་ཅི་ལོག་དེ་ཡོད་པར་འདོད་དམ་འོན་ཏེ་མེད་པར་འདོད། འོ་ཕྱིན་ཅི་ལོག་གི་དངོས་པོ་ཙམ་ཡིན་པའི་ཕྱིར་ཟེར་ན་ཕྱིན་ཅི་ལོག་དེ་ཁོ་རང་རང་ཡོད་རེད་ཡོད་མ་རེད། བདེན་འཛིན་ངོ་བོ་མེད་ཟེར། བདེན་འཛིན་དེ་ཡིན་ན་འཁྲུལ་པ་ཙམ་ཡིན་ཙང་འཁྲུལ་ཤེས་ཡིན་ཙང་ཁོ་ཡི་ཞེན་ཡུལ་དེ་ཡོད་མ་རེད་ཅོ་རེད་བ། ཁོ་ཡི་ཞེན་ཡུལ་མེད་པ་ཡིན་ན་འཁྲུལ་པ་ཁོ་རང་ཡོད་རེད་ཡོད་མ་རེད། འོ་དེ་དྲི་བ་དྲིས་པ་རེད། འཁྲུལ་པ་ཁོ་རང་ཡོད་དམ་མེད་ཟེར་ཏེ་ཡོད་མེད་ཟེར་ཏེ་དོན་དམ་པར་ཡོད་མེད་ཟེར་ཏེ། མེད་པར་འདོད། གལ་ཏེ་ཡོད་ན་ནི་དེ་ན་ཆོས་ཐམས་ཅད་ངོ་བོ་ཉིད་མེད་པ་ཉིད་ནི་དོན་དམ་པའོ་ཞེས་བྱར་མི་རུང་ངོ་། གལ་ཏེ་ནི་བདེན་འཛིན་འཁྲུལ་པ་ཁོ་རང་རང་ཡོད་ན་དོན་དམ་པར་ཡོད་དགོས་རེད་བ། དེ་ཙང་ཆོས་ཐམས་ཅད་དོན་དམ་པར་མེད་ཟེར་ཏེ་ཙམ་འགལ་འགྲོ་གི་འདུག། གལ་ཏེ་ནི་འཁྲུལ་ཤེས་དེ་མེད་པ་ཡིན་ན་དེ་ན་ཕྱིན་ཅི་ལོག་གི་དངོས་པོ་ཡིན་པའི་ཕྱིར། གང་མེད་པ་དེ་ངོ་བོ་ཉིད་མེད་དོ་ཞེས་བྱར་མི་རུང་། འོ་བདེན་འཛིན་དེ་མེད་ཟེར་གྱི་འདུག་ན་ནི་ཁོ་ཕྱིན་ཅི་ལོག་གི་དངོས་པོ་ཡིན་པའི་ཕྱིར་ཁོ་ཡི་མེད་པ་དེ་ཡོད་མ་རེད་ཟེར་ནས་ནི། ཐ་སྙད་བྱས་ཡོད་མ་རེད་ཟེར། ཁོ་རང་རང་མེད་པ་ལ། ཁོ་ཡི་མེད་པ་དེ་ཡོད་དུ་མེད་ཟེར་ཐ་སྙད་བྱ་རུང་མ་རེད། བྱ་མི་རུང་ངོ་ཞེས་སོགས་སོ། དེ་ཡི་དོན་ནི་ཆོས་དེ་དག་ལ་རང་གི་མཚན་ཉིད་དུ་གྲུབ་པའི་རང་མཚན་མེད་བཞིན་དུ་དེ་མེད་ཅེས་ཇི་ལྟར་རིགས་ཏེ་ཟེར། འོ་དོན་དག་གོང་གི་ཚུར་བསྡུས་ན་དོགས་སུ་ཡིན་པ་རེད། ཆོས་དེ་དག་ལ་ཟེར། གཞན་དབང་གི་ཆོས་དེ་དག་ལ་ཟེར། རང་གི་མཚན་ཉིད་ཀྱིས་གྲུབ་པའི་རང་མཚན་ཡོད་བཞིན་དུ། དེ་མེད་ཟེར་ནས་ག་འདྲ་ཟེར་རིགས་ཀྱི་རེད། དེ་ལ་ནི་དེ་ལྟར་དམིགས་པའི་ཚད་མས་གནོད་པའི་ཕྱིར་རོ། འོ་དེ་ལྟར་དམིགས་པའི་ཚད་མས་གནོད་པའི་ཕྱིར་རོ་ཟེར་ཏེ་རང་གི་མཚན་ཉིད་ཀྱིས་ཡོད་པ་དམིགས་པའི་ཚད་མས་དེ་གནོད་པའི་ཕྱིར་རོ། གལ་ཏེ་དེ་ལྟར་དམིགས་པའི་བློ་མི་གནོད་དེ། བློ་དེ་ཉིད་འཁྲུལ་པའི་དངོས་པོ་ཡིན་པའི་ཕྱིར་རོ་ཞེ་ན། འོ་ན་འཁྲུལ་པ་དེ་རང་གི་མཚན་ཉིད་ཀྱིས་ཡོད་ན་ནི། ངོ་བོ་ཉིད་མེད་པ་དོན་དམ་དུ་མི་རུང་ལ། མེད་ན་ནི་འཁྲུལ་པའི་ཕྱིར་དམིགས་ཀྱང་མེད་དོ་ཞེས་པ་དེ་མི་འཐད་དོ་ཟེར་ཏེ། རྗེ་རིན་པོ་ཆེ་གིས་ད་གིན་གོང་དུ་བྱང་ག་ས་བསྡུ་བ་གི་ལུང་དེ་གི་འགྲེལ་པ་བརྗོད་དེ། དེ་ཡང་དོན་དམ་དུ་ཡོད་མེད་ཀྱི་བརྟག་པ་བྱ་དགོས་མོད་ཀྱི། དོན་འདྲ་ཞིང་བརྟག་པ་སྔ་མ་དྲུག་ལ་ཡང་དེ་ལྟར་བཤད་དོ་ཟེར། དེ་ཡང་དོན་དམ་དུ་ཡོད་མེད་ཀྱི་བརྟག་པ་བྱ་དགོས། དོན་དམ་དུ་ཡོད་དམ་མེད་ཟེར་ཏེ་དེ་བརྟག་པ་བྱ་དགོས་ཀྱི་རེད། དེ་ཡི་དོན་འདྲ་ཞིང་བརྟག་པ་སྔ་མ་གོ་སླ་བས་དེ་ལྟར་བཤད་དོ་ཟེར། བརྟག་པ་སྔ་མ་དེ་ག་རེ་ཡིན་ན། དེ་ཡི་དོན་ནི་ཆོས་དེ་དག་ལ་རང་གི་མཚན་ཉིད་ཀྱིས་གྲུབ་པའི་རང་མཚན་མེད་བཞིན་དུ་དེ་མེད་ཅེས་ཇི་ལྟར་རིགས་ཏེ། དེ་ལ་ནི་དེ་ལྟར་དམིགས་པའི་ཚད་མས་གནོད་པའི་ཕྱིར་རོ། གལ་ཏེ་དེ་ལྟར་དམིགས་པའི་བློ་མི་གནོད་དེ་བློ་དེ་འཁྲུལ་པའི་དངོས་པོ་ཡིན་པའི་ཕྱིར་རོ། འོ་དེ་ཡི་དེ་བརྟག་པ་སྔ་མ་དེ་ཡིན་པ་རེད། འོ་ན་འཁྲུལ་པ་དེ་རང་གི་མཚན་ཉིད་ཀྱིས་ཡོད་ན་ནི་ངོ་བོ་ཉིད་མེད་པ་དོན་དམ་དུ་མི་རུང་ལ། མེད་ན་ནི་འཁྲུལ་པའི་ཕྱིར་དམིགས་ཀྱང་མེད་དོ་ཞེས་པ་དེ་མི་འཐད་དོ། དེ་ཡང་དོན་དམ་དུ་ཡོད་མེད་ཀྱི་བརྟག་པ་བྱ་དགོས་མོད་ཀྱི། དོན་འདྲ་ཞིང་བརྟག་པ་སྔ་མ་གོ་སླ་བས་དེ་ལྟར་བཤད་དོ། བརྟག་པ་སྔ་མ་དེ་འོ་དེ་ཡིན་མི་འདྲ། དེའི་དོན་ནི་ཟེར་ཏེ། དེ་ལྟར་ན་དེ་ཀུན་བརྟགས་དང་ཡོངས་གྲུབ་གཉིས་དོན་དམ་པར། ཀུན་བརྟགས་དང་ཡོངས་གྲུབ་གཉིས་དོན་དམ་པར་མེད་ཅིང་ཐ་སྙད་དུ་ཡོད་པ་ལ་སྐྱོན་མ་བསྟན་པ། ཀུན་རྫོབ་པའི་ཤེས་པ་དང་འཁྲུལ་པའི་ཤེས་པ་དོན་དམ་པར་ཡོད་མེད་ལ་བརྟགས་ནས་སྐྱོན་བསྟན་པ་ནི་ཟེར། གཙོ་བོ་གཞན་དབང་ལ་བརྟགས་ནས་སྐྱོན་བསྟན་པ་རེད་བ། གཞན་དབང་དེ་དོན་དམ་པར་མེད། ཐ་སྙད་དུ་ཡོད་ཟེར་དེ་ལ་ད་ལྟའི་བར་དུ་སྐྱོན་བསྟན་དེ་རེད། ད་ཡོངས་གྲུབ་དང་ཀུན་བརྟགས་གཉིས་པོ་དེ་ལ་སྐྱོན་མ་བསྟན་དགོས་ག་རེ་རེད་ཟེར་ན། གཙོ་བོ་དེ་དབུ་སེམས་གཉིས་ཀྱི་རྩོད་གཞི་དེ་གཞན་དབང་རེད། གཞན་དབང་དེ་ནི་དབུ་སེམས་གཉིས་ཀ་གི་ཡོད་མེད་ཟེར་གྱི་རྩོད་ས་གི་གཞི་དེ་གཙོ་བོ་དེ་གཞན་དབང་རེད། ཀུན་བརྟགས་དང་ཡོངས་གྲུབ་གཉིས་པོ་དེ་མ་རེད། ཡོད་མེད་ལ་བརྟགས་ན་སྐྱོན་བསྟན་པ་ནི་གཞན་དབང་དོན་དམ་པར་མེད་པར་ཀུན་རྫོབ་ཏུ་ཡོད་པར་བཀག་པ་ཡིན་ཏེ། དེ་ཉིད་ཡོངས་གྲུབ་ཀྱི་ཆོས་ཅན་དང་། ཀུན་བརྟགས་ཀྱི་འདོགས་པ་པོ་དང་། འདོགས་གཞི་ཡིན་པས་མཁས་པ་རྣམས་གཙོ་བོ་དེ་ཉིད་དོན་དམ་པར་ཡོད་མེད་ལ་རྩོད་པ་ཡིན་ནོ་ཟེར། མཁས་པ་རྣམས་ཟེར་ཏེ་དབུ་སེམས་ཀྱི་མཁས་པ་རྣམས་ཀྱིས་གཙོ་བོ་དོན་དམ་པར་ཡོད་དམ་མེད་ཟེར་ཏེ་གཞན་དབང་བརྟག་དགོས་རེད་ཟེར། གཞན་དབང་དོན་དམ་པར་ཡོད་པར་སྒྲུབ་ཐུབ་པ་ཡིན་ན། ཨ་ནི་ཡོངས་གྲུབ་དང་ཀུན་བརྟགས་གཉིས་པོ་དེ་སྒྲུབ་ཐུབ་ཀྱི་རེད་ཟེར། ཡོངས་གྲུབ་དོན་དམ་པར་ཡོད་པར་སྒྲུབ་ཐུབ་ཀྱི་རེད་ཟེར། ཡང་ཀུན་བརྟགས་ཡི་ཐ་སྙད་ཙམ་དུ་རུང་བ་དེ་བཞག་ཐུབ་ཀྱི་རེད་ཟེར། གཞན་དབང་དོན་དམ་པར་མེད་ན་གཞན་དབང་མེད་དགོས་ཀྱི་རེད། གཞན་དབང་མེད་ན་ནི་ཨ་ནི་ཀུན་བརྟགས་འདོགས་པའི་གཞི་མེད་པ་ཡིན་ཙང་ཀུན་བརྟགས་ཡང་མེད་པར་འགྱུར་གྱི་རེད་ཟེར། གཞན་དབང་ཀུན་བརྟགས་གང་གིས་སྟོང་བའི་སྟོང་པ་ཡོངས་གྲུབ་དེ་མེད་པར་འགྱུར་དགོས་ཀྱི་རེད་ཟེར། དེ་ཡིན་ཙང་རྩོད་གཞི་གི་གཙོ་བོ་དེ་གཞན་དབང་རྩོད་ཡས་དེ་དེ་རེད་ཟེར། གཞན་ཡང་འདུལ་བ་ལས། དེ་ལ་གཞན་གྱི་དབང་གི་ངོ་བོ་ཉིད་དང་ཡོངས་སུ་གྲུབ་པ་ལ་ཀུན་བརྟགས་པའི་ངོ་བོ་ཉིད་དུ་མངོན་པར་ཞེན་པ་གང་ཡིན་པ་དེ་ནི་སྒྲོ་འདོགས་པའི་མཐའ་ཡིན་པར་རིག་པར་བྱའོ་ཞེས་དང་། སྐུར་བ་འདེབས་པའི་མཐའ་ནི་གཞན་གྱི་དབང་གི་ངོ་བོ་ཉིད་དང་ཡོངས་སུ་གྲུབ་པའི་ངོ་བོ་ཉིད་ཡོད་པ་ལ་མེད་དོ་ཞེས་རང་གི་མཚན་ཉིད་ལ་སྐུར་བ་འདེབས་པ་གང་ཡིན་པ་དེ་ནི་དེ་དག་ཐ་སྙད་རྣམ་པར་སྤངས་པའི་ཚུལ་གྱིས་དེ་ཁོ་ན་ཉིད་དོན་གྱི་ཚུལ་ཁོང་དུ་ཆུད་པར་བྱའོ་ཞེས་ངོ་བོ་ཉིད་ཐ་མ་ཉིད་རང་གི་མཚན་ཉིད་ཀྱིས་ཡོད་པ་ལ་དེ་མ་གྲུབ་བོ་ཞེས་པ་རང་མཚན་ལ་སྐུར་འདེབས་སུ་གསུངས་ཏེ། བྱང་ས་དང་དེ་ཉིད་སྒྲོ་སྐུར་གྱི་མཐའ་དང་དེ་སྤོང་ཚུལ་གཅིག་གོ་ཟེར། བྱང་ས་ནས་བཤད་པ་དང་འདུལ་བ་ནས་བཤད་པ་དེ་གཅིག་པ་གཅིག་རྐྱང་རེད། ཀུན་བརྟགས་མེད་པ་ཡང་དོན་དམ་དུ་ཡིན་གྱི་ཐ་སྙད་དུ་མེད་པ་མེད་དེ། འདུལ་བ་ལས། མངོན་པར་རྟོགས་པ་དེ་དག་མིང་གང་དང་མངོན་པར་བརྗོད་པ་གང་གིས་རྣམ་པར་བརྗོད་པ་དེའི་ངོ་བོ་ཉིད་ཡིན་པར་བརྗོད་པར་བྱའམ། འོན་ཏེ་དེའི་ངོ་བོ་ཉིད་མ་ཡིན་པར་བརྗོད་པར་བྱ་ཞེ་ན་སྨྲས་པ། ཐ་སྙད་ལས་ནི་དེའི་ངོ་བོ་ཉིད་ཡིན་པར་བརྗོད་པར་བྱའོ། དོན་དམ་པར་ནི་དེའི་ངོ་བོ་ཉིད་མ་ཡིན་པར་བརྗོད་པར་བྱའོ། ཞེས་དང་། དེ་ལ་མངོན་པར་བརྗོད་པ་ལ་སོགས་ཡོངས་སུ་གོམས་པའི་མིང་ལ་བརྟེན་པའི་རྣམ་པར་ཤེས་པའི་དམིགས་པ་ཀུན་བརྟགས་པའི་ངོ་བོ་ཉིད་གང་ཡིན་པ་དེ་ནི་ཞེས་གསུངས་ནས། དེ་དེ་ལྟར་བཏགས་པའི་ཡོད་པ་ཡིན་གྱི་དོན་དམ་པར་ཡོད་པ་མ་ཡིན་པའི་ཕྱིར་རོ་ཞེས་གསུངས་སོ། མངོན་པར་བརྗོད་པ་ཟེར་དེ་ད་མངོན་བརྗོད་ཀྱི་བག་ཆགས་ཟེར་ཏེ། མངོན་བརྗོད་ཀྱི་བག་ཆགས་ཡང་ནས་ཡང་དུ་གོམས་པ་ལ་བརྟེན་ནས་ནི། ཀུན་བརྟགས་ཟེར་དེ་ཡོང་ཡས་དེ་དེ་རེད། མངོན་བརྗོད་ཀྱི་བག་ཆགས་གོམས་པའི་དབང་གིས། དེས་ན་བདག་ཉིད་ཀྱིས་ཀུན་བརྟགས་ལྟ་བུ་ཤེས་བྱ་ལ་མི་སྲིད། བདག་ཉིད་ཀྱིས་ཀུན་བརྟགས་ལྟ་བུ་ཤེས་བྱ་ལ་མི་སྲིད་ཀྱང་དེ་ཙམ་གྱིས་ཀུན་བརྟགས་ཐམས་ཅད་མི་སྲིད་པ་མེད་པས་རྫས་སུ་ཡོད་པ་དང་དོན་དམ་པར་ཡོད་པ་འགལ་ལ། བཏགས་ཡོད་དང་ཐ་སྙད་དུ་ཡོད་པར་བཞག་དགོས་ཟེར། ཀུན་བརྟགས་དེ་ཡིན་ན་བཏགས་ཡོད་དང་ཐ་སྙད་དུ་ཡོད་པར་བཞག་པ་ཙམ་ཡིན། རྫས་སུ་གྲུབ་པ་དང་དོན་དམ་པར་ཡོད་པ་དེ་ཡིན་ན་བཀག་པ་རེད། དེ་ཡི་ཕྱིར་དགོངས་འགྲེལ་གྱི་འགྲེལ་ཆེན་ཁ་ཅིག་ལས། ཀུན་བརྟགས་བདེན་པ་གཉིས་ཀ་མེད་ལ། གཟུང་འཛིན་གཉིས་ཀྱི་གཞན་དབང་གི་རྟེན་ཅིང་འབྲེལ་བར་འབྱུང་བ་སྒྱུ་མ་བྱས་པ་དང་འདྲ་བའི་ཀུན་རྫོབ་ཏུ་ཡོད་པ་དང་། ཡོངས་གྲུབ་དོན་དམ་པར་ཡང་ཡོད་ལ་ངོ་བོ་ཉིད་མེད་པའི་ཚུལ་དུ་ཡོད་པར་དོན་དམ་པར་ཡོད་པ་ཡིན་ནོ་ཞེས་བཤད་པ་ནི་མདོ་དེའི་དགོངས་པ་མིན་ནོ། འོ་དེ་མདོ་དེའི་དགོངས་པ་མ་རེད། མདོ་ཡི་དགོངས་པ་དེ་ནི་མ་རེད། ཐེག་བསྡུས་སུ་དགོངས་འགྲེལ་དྲངས་ཏེ། ཕྱི་རོལ་མེད་པར་བསྒྲུབས་ནས། ཕྱི་ནང་གི་གཟུང་འཛིན་ཀུན་བརྟགས་སུ་བཤད་པ་དང་འགལ་ཞིང་། བྱང་ས་དང་འདུལ་བ་དང་། བྱང་ས་དང་འདུལ་བ་དང་ཡང་འགལ་ལ། དེ་རྣམ་གཉིས་སུ། དེ་རྣམ་གཉིས་ཀྱི་ལུང་ཡང་དྲངས་པས་ཟེར། རྣམ་གཉིས་ཟེར་དེ་ཕལ་ཆེར་ཚད་མ་རྣམ་གཉིས་ཡིན་མི་འདྲ་འདུག་ཨ། དེ་ཡིན་ཙང་དེ། འཕགས་པ་ཐོགས་མེད་མཛད་པ་མ་རེད་གསུང་གོ། ཁ་ཅིག་དེ་ཐོགས་མེད་ཀྱིས་མཛད་ཟེར་བ་ནི་མ་བརྟགས་པ་ཆེན་པོའོ་ཟེར། ད་གིན་དགོངས་འགྲེལ་ཟེར་གྱི་འདུག་ཨ་དེ། དེ་ཡིན་པ་རེད་དེ། དེ་ཡི་ཕྱིར་དགོངས་འགྲེལ་གྱི་འགྲེལ་ཆེན་ཁ་ཅིག་ལས་ཟེར་ཏེ། འོ་དེ་དགོངས་འགྲེལ་གྱི་འགྲེལ་ཆེན་ཁ་ཅིག་ལས་ག་རེ་ཟེར་ན། ནི། ཀུན་བརྟགས་བདེན་པ་གཉིས་ཀ་ལ་མེད་ཟེར། སྣང་བཏགས་ཀུན་རྫོབ་ཏུ་ཡང་མེད། ཀུན་རྫོབ་བདེན་པ་ཡང་མ་ཡིན། དོན་དམ་བདེན་པ་ཡང་མ་ཡིན། གཟུང་འཛིན་གཉིས་ཀྱི་གཞན་དབང་གིས་རྟེན་ཅིང་འབྲེལ་བར་འབྱུང་བའི་སྒྱུ་མ་བྱས་པ་དང་འདྲ་བར་ཀུན་རྫོབ་ཏུ་ཡོད། གཟུང་འཛིན་གཉིས་ཀྱི་གཞན་དབང་ཟེར་དེ། གཟུང་བ་དང་འཛིན་པ་ཐ་དད་དུ་སྣང་བ། ཐ་དད་དུ་སྣང་བ་ཅིག་ཡོད་རེད་བ། འོ་དེ་སྒྱུ་མ་དང་འདྲ་བ། རྫས་ཐ་དད་དུ་མེད་བཞིན་དུ་རྫས་ཐ་དད་དུ་སྣང་བ་ཅིག་ཡོད་རེད་བ། དེ་སྒྱུ་མ་དང་འདྲ་བ་རེད། དེ་ཡིན་ན་ཀུན་རྫོབ་ཙམ་དུ་ཡོད་རེད་ཟེར། དོན་དམ་པར་ཡོད་མ་རེད། ཡོངས་གྲུབ་ཡིན་ན་དོན་དམ་པ་ཡིན་ལ་ངོ་བོ་ཉིད་མེད་པའི་ཚུལ་དུ་ཡོད་པས། ངོ་བོ་ཉིད་མེད་པའི་ཚུལ་དུ་ཡོད་པ་དོན་དམ་པར་ཡོད་པ་ཡིན་ནམ་ཟེར། ཞེས་བཤད་པ་ནི་མདོ་དེ་ཡི་དགོངས་པ་མིན་ནོ་ཟེར། འོ་དེ། དགོངས་འགྲེལ་གྱི་འགྲེལ་བྱེད་ཁ་ཅིག་ལས་བཤད་པ་དེ་ཡིན་ན་དགོངས་འགྲེལ་གྱི་དགོངས་པ་རྩ་བ་ནས་མ་རེད། དེ་མེད་པ་དེ་ཡིན་ན་ཐེག་བསྡུས་སུ་དགོངས་འགྲེལ་དྲངས་བྱས་ནས། ཐེག་བསྡུས་ཟེར་དེ་དེ་རེད་བ། འཕགས་པ་ཐོགས་མེད་ཀྱིས་མཛད་པ་རེད་བ། སྡོམ་རྣམ་པ་གཉིས་ཟེར་དེ། སྡོམ་རྣམ་པ་གཉིས་ཟེར་དེ། ཐེག་ཆེན་ཐུན་མོང་མ་ཡིན་པའི་སྡོམ་དེ་ཐེག་བསྡུས་བྱས། ཐེག་པ་ཐུན་མོང་བའི་སྡོམ་དེ་ཀུན་བཏུས་བྱས། དེ་གཉིས་པོ་དེ་སྡོམ་རྣམ་པ་གཉིས་ཟེར་གྱི་རེད་བ། ཕྱི་རོལ་མེད་པར་བསྒྲུབས་ནས། ཕྱི་ནང་གི་གཟུང་འཛིན་ཀུན་བཏགས་སུ་བཤད་པ་དང་ཟེར། ཐེག་བསྡུས་ལས་ནི་ཕྱི་ནང་གི་གཟུང་འཛིན་གཉིས་སུ་ལྟ་བ་དེ་ཡིན་ན་ཀུན་བཏགས་ཟེར་ནས་དུ་གསུངས་པ་རེད། གཟུང་འཛིན་གཉིས་སུ་སྣང་བ་དེ་ཀུན་རྫོབ་སུ་བཤད་ཡོད་རེད། དེ་དང་འགལ་འགྲོ་གི་འདུག་ཟེར། ད་ལྟ་དགོངས་འགྲེལ་གྱི་འགྲེལ་བྱེད་ཁ་ཅིག་ཟེར་དེ་བཤད་པ་དེ་དེ་དང་འགལ་འགྲོ་གི་འདུག་ཟེར། བྱང་ས་དང་བསྡུ་བ་དང་ཡང་འགལ་ལ་ཟེར། བྱང་ས་དང་བསྡུ་བ་གཉིས་ཀ་དང་འགལ་འགྲོ་གི་འདུག་ཟེར། དེ་ཡི་གཞུང་དེ་ནི་ལ་དགོངས་འགྲེལ་གྱི་འགྲེལ་བྱེད་ཁ་ཅིག་ཟེར་དེ་ནི་ལ་ཚད་མ་རྣམ་ངེས་ཀྱི་ལུང་ཡང་དྲངས་བཞག་ཟེར། དེ་དྲངས་པ་ཡིན་ཙང་ཨ་ནི་འཕགས་པ་ཐོགས་མེད་ཀྱིས་མཛད་ཟེར་བ་དེ་ནི་ཨ་ནི་རྫུན་པ་རེད། དེ་བདེན་པ་མ་རེད། དེ་དགོངས་འགྲེལ་འཕགས་པ་ཐོགས་མེད་མཛད་པ་མ་རེད། ཐོགས་མེད་མཛད་པ་ཡིན་ན་རྣམ་ངེས་ཀྱི་ལུང་དྲངས་ཤེས་མ་རེད་པ། རྣམ་ངེས་ཟེར་མཁན་དེ་སློབ་དཔོན་ཆོས་ཀྱི་གྲགས་པས་མཛད་པ་རེད། འཕགས་པ་ཐོགས་མེད་བྱོན་ཚར་ནས་དེའི་བར། དཔེར་ན་དུས་རབས་གཅིག་ལྷག་ཙམ་ཅིག་རེད། དེ་གཞི་ནས་ཆོས་ཀྱི་གྲགས་པ་བྱུང་བ་ཡིན་ཙང་རྣམ་ངེས་ཀྱི་ལུང་དེ་འཕགས་པ་ཐོགས་མེད་དྲངས་ཤེས་ཀྱི་མ་རེད་བ། དེ་འདྲ་དེ་འདྲ་ཅིག་བྱས་ནས་ང་ཚོ་བསྟན་བཅོས་དེ་ནང་ལ་དེས་དེ་མཛད་དེས་དེ་མཛད་ཟེར་གྱི་མང་པོ་ཅིག་ཡོད་པ་འདྲ། དེའི་ནང་ནས་སྔགས་ཁ་ཐུག་དེ་ནང་ལ། སློབ་དཔོན་ཀླུ་སྒྲུབ་དང་སློབ་དཔོན་ཀླུ་ཡི་བྱང་ཆུབ་དང་། སློབ་དཔོན་པ་པ་ལ་དང་དེ་ཚོ་ལ་ཁ་གཡར་བྱས་ནས། གཞུང་མང་པོ་ཅིག་དེ་མཛད་བཞག་ནས་རྗེ་རིན་པོ་ཆེ་ནང་དོན་ལ་བལྟས་མ་གཏོགས། དེས་དེ་མཛད་པ་རེད་ཟེར་ཙམ་གྱིས་ཁས་ལེན་གོ་མ་རེད། ད་ལྟ་དེ་ད་ག་རེད་བ། འཕགས་པ་ཐོགས་མེད་ཀྱིས་མཛད་ཟེར་བ་ཙམ་གྱིས་འཕགས་པ་ཐོགས་མེད་ཀྱི་ཡིན་པ་ཁས་ལེན་གྱི་མ་རེད། ང་རང་ཚོ་ཡིན་ན་མཛད་བྱང་དེ་ལ་བལྟས་བྱས་དེ་བྱེད་ཀྱི་རེད་བ། མཛད་བྱང་ལ་བལྟས། འགྲེལ་པ་ག་ལས་འཇིགས་མེད་སེང་གེ་འདུག་བ། རྩ་ཤེ་གི་རང་འགྲེལ་ཡིན་ཟེར་གྱི་འདུག་བ། དེ་རྗེ་རིན་པོ་ཆེ་ནས་གཞུང་ཁོ་རང་རང་ལ་བལྟས་བྱས་ནས་དེ་རྩ་ཤེ་གི་འགྲེལ་པ་རང་འགྲེལ་རྩ་བ་ནས་མ་རེད། གསུངས་ཡོད་རེད་བ། ཁོ་རང་རང་ནང་ལོགས་ལ་ནི་རབ་བྱེད་ག་རེ་ཡིན་ན་ཅིག་སླེབས་དུས་སྐབས་ལ་བཙུན་པ་འཕགས་པ་ལྷས་ཀྱང་ངེས་པ་བུ་དང་ངེས་བྱ་དང་ཟེར་དྲངས་བཞག་བློ་གྲོས་མཛད་ན་དེ་དྲང་ཡ་ཡོང་ཤེས་ཀྱི་མ་རེད། དེ་ཙམ་གྱིས་མ་ཟད་ལེགས་ལྡན་འབྱེད་དང་ཟླ་བ་གྲགས་པ་གཉིས་པོ་རྩོད་པ་དེ་ཡིན་ཟེར་ན། དེ་གཞུང་གཞན་མ་ཚང་མ་ཐམས་ཅད་དྲངས་བྱས་ནས་ཀླུ་སྒྲུབ་ཀྱི་དགོངས་པ་དང་། འཕགས་པ་ལྷའི་དགོངས་པ་ལ་སོགས་པ་ཚང་མ་ཐམས་ཅད་དྲངས་ཡོད་རེད་དེ། ག་ལས་འཇིགས་མེད་ཀྱི་ཚིག་ཟུར་ཙམ་ཡང་དྲངས་པ་མི་འདུག་དེ་ཡིན་ཙང་ག་ལས་འཇིགས་མེད་དེ་བློ་གྲོས་མཛད་པ་མིན་པ་དེ་ཐག་དེ་ཆོད་ཀྱི་རེད། གལ་སྲིད་བློ་གྲོས་མཛད་པ་ཡིན་ན། ཟླ་བ་དང་ལེགས་ལྡན་ལ་སོགས་པ་དེ་ཚོ་གི་ཚིག་ཅིག་དྲངས་དགོས་ཀྱི་རེད། དེ་ཚོ་ཁྱོན་ནས་ཚིག་དྲངས་མི་འདུག་དེ་ག་ལས་འཇིགས་མེད་དེ་རང་འགྲེལ་མ་རེད། ཁ་ཡིག་ནང་ལ་སློབ་དཔོན་འཕགས་པ་བློ་གྲོས་ཀྱིས་མཛད་པའི་འགྲེལ་པ་ག་ལས་འཇིགས་མེད་ཟེར་དེ་ཚོ་ཡོད་རེད་བ། འགྲེལ་པ་ཁོ་རང་རང་ནས། ས་ང་ཚོ་ཁ་ཡིག་རྐྱང་རྐྱང་བལྟས་བྱས་ནས་བློ་གྲོས་ཀྱིས་མཛད་པ་ཡིན་ཟེར་ན་དེ་མ་འགྲིག་གི་རེད། ཐ་མ་མཛད་བྱང་མཛད་ཁ་ཐུག་དེ་ལ་འཕགས་པ་བློ་གྲོས་ཀྱིས་མཛད་པའི་འགྲེལ་པ་ག་ལས་འཇིགས་མེད་རྫོགས་སོ། ཨོ་ཙི་ཡོད་དེ་ཡོད་རེད་དེ། རྗེ་བདག་ཉིད་ཆེན་པོ་གིས་མགོ་ནས་མཇུག་བར་དུ་བའི་ནང་དོན་ལ་བལྟས་མ་གཏོགས། ཁ་ཡིག་དེ་ཙམ་ལ་བལྟས་བྱས་ནས་བློ་གྲོས་ཀྱི་དགོངས་པ་ཡིན་པ་དེ་ཁས་ལེན་དགོས་པ་རེད། ད་ལྟ་དེ་ཡང་དགོངས་འགྲེལ་གྱི་འགྲེལ་བཤད་དེ་ལ་ནང་འགལ་མང་པོ་ཅིག་འདུག་ཨང་། ནང་འགལ་མང་པོ་ཅིག་ཡོད་པ་ཡིན་ཙང་ནི་ཐོགས་མེད་ཀྱིས་མཛད་པ་མ་ཡིན་པ་དེ་དེ་ཧ་གོ་དགོས་རེད། ཐོགས་མེད་ཀྱིས་གལ་སྲིད་མཛད་པ་ཡིན་ན་དེ་ནས་བཤད་པའི་དེ་ཐོགས་མེད་ཀྱི་ཐེག་བསྡུས་བཤད་པ་དེ་དང་འགལ་འགྲོ་གི་འདུག་བྱང་ས་བཤད་པ་དེ་དང་འགལ་འགྲོ་གི་འདུག་བསྡུ་བ་དང་བཤད་པ་དེ་དང་འགལ་འགྲོ་གི་འདུག་དེ་ཙམ་གྱིས་མ་ཟད་པ། རྣམ་ངེས་ལུང་དྲངས་བཞག་རྣམ་ངེས་དེ་ཡིན་ན་རྒྱུ་མ་གཞི་ནས་བྱུང་རྒྱུ་རེད། གཞི་ནས་བྱུང་རྒྱུ་ཡིན་ཙང་ནི་ཐོགས་མེད་ཀྱི་གཞུང་ནང་ལ་རྣམ་ངེས་ཀྱི་གཞུང་རྩ་ནས་ལུང་དྲངས་ཤེས་ཀྱི་མ་རེད། འོ་ཏོ་ཏོ་སུ་བྱས་བྱས་ནས་ཐོགས་མེད་ཀྱིས་མཛད་ཟེར་བ་ནི་མ་དག་པ་ཆེན་པོའོ་ཟེར་དེ་རེད། འདུལ་བ་དགོངས་འགྲེལ་གྱི་གླེང་གཞི་ལེའུ་མ་གཏོགས་པ་ལེའུ་ལྷག་མ་རྣམས་ལ་ཕལ་མོ་ཆེ་དྲངས་ཤིང་ཟེར། འཕགས་པ་ཐོགས་མེད་ཀྱིས་ནི་འདུལ་བ་ལས་དགོངས་འགྲེལ་གྱི་གླེང་གཞི་ལེའུ་མ་གཏོགས་པ་ལེའུ་ལྷག་མ་གཞན་ཚང་མ་ཐམས་ཅད་དྲངས་ནས་བཤད་བཞག་དེ་ཡིན་ཙང་དགོངས་འགྲེལ་གྱི་འགྲེལ་བཤད་གཞན་མ་ཅིག་མཛད་དགོས་ཡ་ཡོད་མ་རེད་ཟེར་ཐོགས་མེད་ཀྱིས། འདུལ་བ་ཁོ་རང་རང་གིས་བྲིས་དགོས་རེད། འདུལ་བ་ནང་ལ་དགོངས་འགྲེལ་གྱི་གླེང་གཞི་ལེའུ་མ་གཏོགས་པ་ལེའུ་ལྷག་མ་རྣམས་ཕལ་མོ་ཆེ་དྲངས་ཤིང་། དཀའ་གནད་རྣམས་ལེགས་པར་གཏན་ལ་ཕབ་འདུག་པས། སློབ་དཔོན་དེས་འགྲེལ་པ་ཟུར་དུ་མཛད་དགོས་པ་ཡང་མི་སྣང་ངོ་། སློབ་དཔོན་དེ་ནི་འདུལ་བ་ཕར་བཞག་བྱས་ནས་ཡང་དགོངས་འགྲེལ་དེ་འགྲེལ་ཆེན་གཞན་མ་ཅིག་མཛད་དགོས་ཡ་མི་འདུག་ཟེར། འདུལ་བ་ཁོ་རང་རང་ནང་ལ་དཔེ་གསུང་རྒྱུ་མེད་མ་གཏོགས་གང་ག་གསུངས་ཚར་ཤག་དགོངས་འགྲེལ་གྱི་གླེང་གཞི་ལེའུ་ནི་དྲང་དགོས་ཡོད་མ་རེད། ཁོ་གླེང་གཞི་ཙམ་རེད་མ་གཏོགས་བརྗོད་བྱ་ངོ་མ་བསྟན་ཡོད་མ་རེད་བ། དེ་མ་གཏོགས་གཞན་གང་ག་དྲངས་ཤག་ད་ལྟ་དེ་ལ་ལྟ་གི་ཡིན་ན་གླེང་གཞི་ལེའུ་དེ་དགོངས་འགྲེལ་གྱི་ལེའུ་ནང་ལ་ཡོད་པའི་བཟོ་ལྟ་འདྲ་ཅིག་རེད། དགོངས་འགྲེལ་གྱི་ལེའུ་ནང་ལ་ཡོད་པའི་བཟོ་ལྟ་འདྲ་ཅིག་རེད། ད་ཡོད་པ་ཡིན་ན་དགོངས་འགྲེལ་ལེའུ་དེ་11་ཆགས་འགྲོ་གི་རེད་བ། 11། གླེང་གཞི་ལེའུ་བརྒྱབ་པ་ཡིན་ན་11་ཆགས་འགྲོ་གི་རེད་བ། ས་བཅུ་དབང་ཕྱུག་བྱང་ཆུབ་སེམས་དཔའ་རྣམས་ཀྱིས་དྲི་བ་མི་འདྲ་བ་10་ཞུས་ནས་བཅོམ་ལྡན་འདས་ཀྱིས་ལན་10་བཏབ་པ་རེད་ཟེར་ཏེ་10་པོ་ཡོད་པ་རེད་བ། ཡང་དེ་སྐོར་ལ་གླེང་གཞི་ལེའུ་བརྒྱབ་པ་ཡིན་ན་ནི་11་ཆགས་འགྲོ་གི་རེད་བ། ཡང་དགོངས་འགྲེལ་ལེའུ་དྲངས་དེ་སྐོར་ལ་ང་ཚོ་ཁ་ཤས་ནི་ལ་རང་རྒྱུད་ཀྱི་ལེའུ་ཟེར་མཁན་དེ་དྲངས་འདུག་བ། རང་རྒྱུད་ལེའུ་དེ་དགོངས་འགྲེལ་ལེའུ་10་ཡི་ནང་དུ་ཡིན་པ་ཡིན་ན་ས་བཅུ་དབང་ཕྱུག་བྱང་ཆུབ་སེམས་དཔའ་ལེའུ་10་ཡི་ནང་ནས་ནི་གཅིག་ཕུད་དགོས་ཀྱི་རེད་བ། ས་བཅུ་དབང་ཕྱུག་བྱང་ཆུབ་སེམས་དཔའ་མ་རེད་བ། རང་རྒྱུད། འཕགས་པ་རང་རྒྱུད་ཟེར་མཁན་དེ་རེད་མ་གཏོགས། བྱང་ཆུབ་སེམས་དཔའ་མ་རེད་བ། དེ་ས་དགོངས་འགྲེལ་གྱི་ལེའུ་ཁོ་རང་རང་ནང་ལ་ནི། མང་ཆེ་རྒྱ་ནག་གི་འགྲེལ་ཆེན་ཟེར་མཁན་དེ་རྒྱ་ནག་ནས་ཡར་དར་བ་རེད་བ། དེ་ཡིན་ཙང་དེ་ནང་ལོགས་ལ་ལེའུ་གྲངས་འབྲི་ཚུལ་མི་འདྲ་མི་འདྲ་ཁ་ཤས་ཅིག་ཡོད་པ་འདྲ། འགྱུར་མང་པོ་ཅིག་ཡོད་པ་ཡིན་ཙང་འགྱུར་རེ་རེ་ལ་མི་འདྲ་མི་འདྲ་ཏོག་ཙམ་གསུང་གི་ཡོད་པ་འདྲ། མི་འདྲ་མི་འདྲ་ཡོད་པ་འདྲ། ཟུར་དུ་མཛད་དགོས་པ་ཡང་མི་སྣང་ངོ་ཟེར། འཕགས་པ་ཐོགས་མེད་དེ་ལྟ་བུ་མཛད་དགོས་ཡ་མི་འདུག་ཟེར་དེ་རེད། དེ་དང་དེ་ཞེས་བྱ་བ་ཅིག་ད་ལྟ་སེམས་ཙམ་པའི་གཞུག་གུ་དེ་སློབ་དཔོན་དབྱིག་གཉེན་གྱིས་མཛད་པ་ཡིན་ཟེར་མཁན་ཅིག་དེ་ཡོད། ཡུལ་སྲུང་རྣལ་འབྱོར་ཟེར་མཁན་ཅིག་རྣལ་འབྱོར་རྣལ་འབྱོར་ཟེར་གྱི་འདུག་བ། འབུམ་གྱི་རྣལ་འབྱོར་ཟེར་མཁན་དེ་ཡུལ་སྲུང་རྣལ་འབྱོར་ཟེར་རྣལ་འབྱོར་གཉིས་ཡོད་རེད་བ། བསྟན་བཅོས་ནང་། འབུམ་གྱི་རྣལ་འབྱོར་ཟེར་མཁན་དེ་ལེའུ་མང་པོ་ཞེ་པོ་ཅིག་ཡོད་དེ་གི་དེ། བུ་སྟོན་ཐམས་ཅད་མཁྱེན་པ་བྱེད་ཀྱི་ཡིན་ན་སློབ་དཔོན་ཁ་ཆེ་འཆི་བ་འདས་ཟེར་མཁན་དེ་མཛད་པ་རེད་གསུངས་པ་རེད། རྗེ་བདག་ཉིད་ཆེན་པོ་གིས། དེ་བོན་གཞུང་རེད། རྒྱལ་པོ་ཁྲི་སྲོང་ལྡེ་བཙན་གྱིས་མཛད་པ་རེད། ཡུལ་སྲུང་རྣལ་འབྱོར་ཟེར་མཁན་དེ་སློབ་དཔོན་དབྱིག་གཉེན་གྱིས་མཛད་པ་རེད་ཟེར་ན་བུ་སྟོན་གསུངས་ཚུལ་དེ་ཡོད་རེད། སློབ་དཔོན་དབྱིག་གཉེན་གྱིས་མཛད་པ་རེད། རྗེ་རིན་པོ་ཆེ་སློབ་དཔོན་དབྱིག་གཉེན་གྱིས་མཛད་པ་མ་རེད། ཡུལ་སྲུང་རྣལ་འབྱོར་དེ་ཁ་ཆེ་འཆི་བ་འདས་ཟེར་མཁན་དེ་སློབ་དཔོན་བཛྲ་སེ་ན་ཟེར་མཁན་ཅིག་འདུག་ཨང་། ཨོ་ཁོང་གིས་མཛད་ཤག་ཟེར། སློབ་དཔོན་དབྱིག་གཉེན་གྱིས་མཛད་པ་ཡིན་ན་སློབ་དཔོན་དབྱིག་གཉེན་གྱི་གཞུང་དང་མི་འདྲ་གི་དེ་དེ་དེ་ཞེས་བྱ་བ་འདུག་ཟེར་ནས་ཡང་དེ་མང་ཐག་ཆོད་ཅིག་དོགས་པ་སྐྱེས་བཞག་འདུག་ཨང་། མང་པོ་ཞེ་པོ་ཅིག་སློབ་དཔོན་དབྱིག་གཉེན་གྱིས་ཉི་ཁྲི་གཞུང་འགྲེལ་ཟེར་མཁན་ཅིག་མཛད་ཡོད་རེད་བ། འོ་དེ་དང་དེ་དང་དེ་ཞེས་བྱ་བ་འགལ་འགྲོ་གི་འདུག་སློབ་དཔོན་དབྱིག་གཉེན་གཞུང་དང་ཞེ་དྲག་འགལ་འགྲོ་གི་འདུག་ཟེར་ནས་ཡང་ཅིག་གསུངས་ཡོད་རེད་བ། འོ་དེ་ཚོ་གང་ག་བས་མཛད་པ་པོ། མཛད་པ་པོ་ལ་བས་ད་ག་ཟེ་མཛད་པ་པོ་དེ་རེད་ཟེར་སོང་ཅིག་མ་བཞག་པ་བསྟན་བཅོས་ནང་ལོགས་ལ་བརྗོད་བྱ་གི་དོན་ལ་བརྟག་བྱས་ནས་ཨ་ནི་མཛད་པ་པོ་རེད་འདུག་མ་རེད་མི་འདུག་འོ་དེ་ཚོ་བརྟག་དཔྱད་བྱས་ཏེ་རྗེ་བདག་ཉིད་ཆེན་པོ་དཔྱད་པ་གསུམ་གྱིས་དག་ཡ་གི་གཙོ་བོ་འདྲ་མོ་ཅིག་དེ་འདྲ་ཡིན་པ་རེད། བསྟན་བཅོས་ཅིག་མཐོང་པ་ཡིན་ནའི་ལམ་སང་དེ་མཛད་ཟེར་སོང་ན་དེ་ཡིན་པ་ཞིག་བཞག་བྱས་ཡོད། ཀུན་མཁྱེན་ཞི་བ་འཚོས་མཛད་བཞག་གི་ཡིན་ཟེར་མཁན་ཅིག་ཡང་དེ་བ་ཅིག་དབུ་མ་རང་རྒྱུད་པའི་བཤད་ཁ་ཟུར་དེ་ཅིག་ཡོད་རེད། བདེན་གཉིས་རང་འགྲེལ་ཟེར་མཁན་ཅིག་ཡོད་རེད། བདེན་གཉིས་ཀྱི་རང་འགྲེལ་གྱི་འགྲེལ་བཤད་ཟེར་མཁན་ཅིག་ཞི་བ་འཚོས་མཛད་པ་རེད། ཨ་ནི་ཞི་བ་འཚོས་མཛད་པ་ཡིན་ན་དབུ་མ་རྒྱན་ལ་སོགས་པ་དེ་ཚོ་དང་མཐུན་གྱི་མི་འདུག་དེ་དང་དེ་ཞེས་པ་འདུག་ཞི་བ་འཚོའི་གཞུང་ཁོ་རང་རང་དང་དེ་དང་དེ་འགལ་གྱི་འདུག་ཟེར་ནས་ཡང་མང་པོ་ཞིག་གསུངས་ནས། དེ་ནས་སློབ་དཔོན་ཞི་བ་འཚོ་མིང་ཐོས་པ་ཙམ་གྱིས་བཞག་པ་ཡིན་ན་དེ་འགྲིག་གི་རེད་ཟེར། མིང་གཅིག་པ་ཡིན་པ་ཞི་བ་འཚོ་ཟེར་མཁན་ཞིག་ཡོད་པ་ཡིན་ན་འགྲིག་གི་རེད་ཟེར། དབུ་མ་རྒྱན་རྩོམ་པ་པོ་ཞི་བ་འཚོ་དེ་ནི་མ་རེད་ཟེར་ནས། རྗེ་བདག་ཉིད་ཆེན་པོ་དེ་གསུངས་པ་རེད་བ། ཨོ་དེ་འདྲ་མང་པོ་ཞིག་ཡོད་རེད། མང་པོ་ཞིག་ཡོད་རེད། དེ་ཚོ་ད་ལྟ་དེ་འཕགས་པ་ཐོགས་མེད་ཀྱིས་མཛད་ཟེར་དེ་དེ་འདྲ་ཡིན་པ་རེད། འཕགས་པ་ཐོགས་མེད་ཀྱིས་མཛད་པ་མ་ཡིན་ཟེར་བྱས། ཕྱིས་ཀྱི་ཁ་ཅིག་ཀྱང་ངོ་བོ་ཉིད་དང་པོ་ཉིད་ཐ་སྙད་དུ་ཡང་མེད། བར་པ་ཐ་སྙད་དུ་ཡོད་ཀྱང་། དོན་དམ་པར་མེད། ཐ་མ་དོན་དམ་པར་ཡོད་པ། ཐོགས་མེད་སྐུ་མཆེད་ཀྱི་དགོངས་པ་འཆད་པ་ཡང་ལུང་འདི་ལས་ཕྱི་རོལ་དུ་གྱུར་པ་ཡིན་ལ་ཟེར། ཕྱིས་ཀྱི་ཁ་ཅིག་འགའ་ཞིག་གིས་དེ་འདྲ་ཟེར་གྱི་ཡིན་པ་རེད། ངོ་བོ་ཉིད་དང་པོ་དེ་ཀུན་བཏགས་དེ་ཡིན་ན་ཐ་སྙད་ཙམ་ཡང་ཡོད་མ་རེད། གཞན་དབང་དེ་ཐ་སྙད་ཙམ་དུ་ཡོད་རེད། ཡོངས་གྲུབ་དེ་ཡིན་ན་དོན་དམ་པར་ཡོད་རེད། ཡོད་དེ་ཚོ་ཁས་ལེན་གྱི་ཡོད་རེད་དེ། ཐོགས་མེད་སྐུ་མཆེད་ཀྱི་དགོངས་པ་རེད་ཟེར་མཁན་དེ་ཡིན་ན་དེ་མ་རེད། དེ་ཡི་ཕྱི་རོལ་དུ་གྱུར་འགྲོ་གི་འདུག་ཁྱད་པར་དུ་ཡང་གཞན་དབང་ཐ་སྙད་དུ་ཡོད་པའི་དོན་འཁྲུལ་པའི་བློ་དེ་ལ་སྐྱེ་འགག་སོགས་ཡོད་པར་ཤེས་པ་ཙམ་ཡིན་གྱི། དངོས་པོ་ལ་སྐྱེ་འགག་སོགས་མེད་དོ་ཞེས་འདོད་པ་ནི་གཞན་དབང་ལ་སྐུར་འདེབས་ཀྱི་མཐར་ཐུག་དེའི་རྒྱུ་མཚན་གྱིས་ངོ་བོ་ཉིད་གཞན་ཉིད་ལ་ཡང་སྐུར་བ་བཏབ་པས། མཚན་ཉིད་གསུམ་ཀ་ལ་སྐུར་འདེབས་ཆད་ལྟ་ཡི་གཙོ་བོ་སྔར་བྱང་ས་ལས་བཤད་པ་དེ་ཡིན་ཞིང་། མདོ་སྡེ་དགོངས་འགྲེལ་ངེས་དོན་ཡིན་པར་འདོད་པའི་ཕྱོགས་ལ། སྤང་དུ་མེད་པའི་འགལ་བ་ཤེས་པར་གྱིས་ཤིག་ཟེར། མདོ་སྡེ་དགོངས་འགྲེལ་དེ་ངེས་དོན་གྱི་མདོ་ཡིན་པར་ཁས་ལེན་པ་ཡིན་ན། དེ་ལྟ་བུ་འགལ་བ་དེ་ཡིན་ན་སྤང་མ་ཐུབ་པའི་གི་འགལ་བ་ཅིག་རེད། གཞན་དབང་ཐ་སྙད་ཙམ་དུ་ཡོད། དོན་དམ་པར་མེད་ཟེར་ནས་ཁས་ལེན་པ་ཡིན་ན། མདོ་སྡེ་དགོངས་འགྲེལ་ནི་ངེས་དོན་གྱི་མདོ་ཡིན་པར་ཁས་ལེན་མཁན་དེ་ལ་ནི་སྤང་ཡ་མེད་མཁན་གྱི་འགལ་བ་དེ་རེད། དེ་རེད་རེད་བ། མདོ་སྡེ་དགོངས་འགྲེལ་ཁོ་རང་རང་ནང་ལ་གཞན་དབང་དོན་དམ་པར་ཡོད་པའི་རྒྱུ་མཚན་མང་པོའི་སྒོ་ནས་གསུངས་པ་རེད་བ། གཞན་དབང་དོན་དམ་པར་མེད་ན་ནི་མེད་དགོས་ཀྱི་རེད། དེ་མེད་པ་ཡིན་ན་ཀུན་བཏགས་མེད་དགོས་ཀྱི་རེད། ཡོངས་གྲུབ་མེད་དགོས་ཀྱི་རེད་ཟེར་ནས་ཡང་ནས་ཡང་དུ་གསུངས་ཡོད་རེད་བ། འོ་དེ་ཡིན་པ་རེད། ད་དེ་བཞག་གོ། རེད་བ། ད་དུས་ཤེས་པ་དེ་ལ། མདོ་ཡི་དོན་དགོངས་པ་དང་དེའི་དོན་བཤད་པ་ཟེར་ཏེ་ས་བཅད་དེ་ནི། སྐུར་འདེབས་དང་སྒྲོ་འདོགས་གཉིས་ཀ་ཚུལ་དེ་ལས་ཡིན་པ་རེད། ལྟ་རྒྱུ་འདུག་དེ་གོ་བ་འདི། དེ་ལ་གསུམ་ཟེར་དེ་རེད་པས། དེ་ཚར་བ་ཡིན་པ་རེད། བྱང་ས་ལས་བཤད་པའི་ཚུལ། བསྡུ་བ་ནས་བཤད་པའི་ཚུལ་དེ་ཚར་བ་རེད་པ། དེ་དག་ལས་གཞན་པའི་གཞུང་ནས་བཤད་ཚུལ་ལོ་ཟེར། བྱང་ས་བྱས་བསྡུ་བ་བྱས། དེ་ནས་དེ་དག་ལས་གཞན་པའི་གཞུང་ཟེར་དེ། མདོ་སྡེ་རྒྱན་དུ་དབུ་མཐའ་གཉིས་པོ་དེ་བཤད་དེ་རེད་པ། དང་པོ་བྱང་ས་བཤད་ཡས་དེ་ལ་སྒྲོ་སྐུར་དུ་ལྟ་བའི་ཚུལ་དང་དེ་འགོག་པའི་ཚུལ། དང་པོ་ནི་བྱང་ས་ལས་ཇི་ལྟར་ཡོད་ཅེ་ན་ཡོད་པ་མ་ཡིན་པ་ལ། དེ་སྐུར་འདེབས་དེ་བྱས། སྐུར་འདེབས། སྐུར་འདེབས་དེ་དེ་ཀློག་ཡས་དེ་ཀློག་ཚར་བའི་སྒྲ་དེ་ཚོ། རྗེས་ཀྱི་བྱེད་པ་བཤད་ཡིན། ད་སྐུར་འདེབས་དེ་ནི་ད་ལྟ་སྐབས་འདིར་བཤད་དེ་བྱས། ད་སྐུར་འདེབས་བྱེད་མཁན་གྱི་ཕྱོགས་སྔ། འགོག་ཡས་ཀྱི་ཕྱོགས་སྔ་དེ་ཡིན་ན། དེ་ནི་གཞན་སྡེ་ནི་འོང་དོན་ཡོད་མ་རེད། ད་གཙོ་བོ་གཙོ་བོ་དེ་ནི་རང་སྡེ་རེད། དེ་ཡིན་ན་ནི་ཉན་ཐོས་སྡེ་གཉིས་ལ་དེ་ལྟ་བུ། བྱང་ས་དངོས་བསྟན་གྱི་སྐུར་འདེབས་ཀྱི་ལྟ་བ་ཟེར་གྱི་རེད་པ། སྤྱིར་བཏང་ནི་སྐུར་འདེབས་ཀྱི་ལྟ་བ་དེ། འཇམ་དཔལ་དཔལ་རྒྱུད་ལ་ཡོང་གི་རེད་པ། འཇམ་དཔལ་རྒྱུད་ལ་ཡོང་གི་རེད་དེ་ཡིན་ནའི། བྱང་ས་དངོས་བསྟན་གྱི་སྐུར་འདེབས་ཀྱི་ལྟ་བ་དེ་རྒྱུད་ལ་ལྡན་མཁན་དེ་ལ། ངོ་བོ་ཉིད་མེད་པར་སྨྲ་བ་ཁོ་ན་ཡིན། ངོ་བོ་ཉིད་མེད་པར་སྨྲ་བ་མ་གཏོགས་གཞན་མ་ལ་མེད་གསུངས་འདུག་འོག་ཏུ་འཆད་པར་འགྱུར་རོ་ཟེར་ཏེ་སྐུར་འདེབས་ནི་ཟེར་ད་ལྟ་དེ་མ་ཐག་པ་དྲངས་པ་དེ་བྱས། སྐུར་འདེབས་འགོག་པའི་ཕྱོགས་སྔ་ཁས་ལེན་ཉིད་ནི་གཞན་སྡེ་འོང་དོན་མེད་ལ་རང་སྡེ་ཡང་ཉན་ཐོས་སྡེ་པ་ལ་མེད་དང་ལྡན། ཐ་སྙད་འདོགས་པའི་གཞི་ཡི་གཟུགས་སོགས་ཀྱི་དངོས་པོ་རང་གི་མཚན་ཉིད་ཀྱིས་མེད་ཅེས་ཁས་ལེན་པ་ཡང་མེད་དོ་ཟེར། ཐ་སྙད་འདོགས་པའི་གཞི་ཟེར་ཡ་དེ་ངོ་བོ་དང་ཁྱད་པར་ལ་ཀུན་བཏགས་པའི་ཀུན་བཏགས། རང་གི་མཚན་ཉིད་ཀྱིས། འོ་རེད། དེ་ཐ་སྙད་འདོགས་པའི་གཞི། མིང་དང་ཐ་སྙད་འདོགས་པའི་གཞི་ཡི་གཟུགས་སོགས་ཀྱི་དངོས་པོ་ཟེར་ཡིན་པ་རེད། མིང་དང་ཐ་སྙད་འདོགས་པའི་གཞི་ཁོ་རང་རང་ད། དེ་མ་རེད་དེ་ཡིན་ནའི་མིང་དང་ཐ་སྙད་འདོགས་པའི་གཞི་གཞན་དབང་དེ། གཟུགས་སོགས་ཀྱི་དངོས་པོ་གཞན་དབང་དེ་རང་གི་མཚན་ཉིད་ཀྱིས་མེད་ཅེས་ཁས་ལེན་སོང་ན་སྐབས་འདིར་བྱང་སེམས་དངོས་བསྟན་གྱི་སྐུར་འདེབས་དེ་ཡིན། འོ་དེའི་སྐུར་འདེབས་སྨྲ་བ་པོ་དེ་ཡིན་ན་ངོ་བོ་ཉིད་མེད་པར་སྨྲ་བ་ཁོ་ན་ཡིན། དེས་ན་འདུལ་བ་ལས་བཤད་པ་ལྟར་ཐེག་པ་ཆེན་པོ་གྲུབ་མཐའ་སྨྲ་བ་ཡིན་ལ། ཐེག་པ་ཆེན་པོ་གྲུབ་མཐའ་སྨྲ་བ་དེ་ནི་སྐུར་འདེབས་འགོག་ཡུལ་དེ་རེད་ཟེར། ད་ཐེག་པ་ཆེན་པོ་གྲུབ་མཐའ་སྨྲ་བ་ཟེར་མ་གཏོགས་ཐེག་པ་ཆེན་པོ་ཡིན་ཟེར་གྱི་མ་རེད་པ། སེམས་ཙམ་པའི་ལུགས་ལ་བྱེད་ཀྱི་ཡིན་ན་ཐེག་པ་ཆེན་པོ་དང་ཐེག་པ་ཆེན་པོ་གྲུབ་མཐའ་སྨྲ་བ་ཁ་ཁ་རེད་པ། ཉན་ཐོས་སྡེ་པ་ཉན་ཐོས་ཀྱི་གྲུབ་མཐའ་སྨྲ་བ་དང་ཉན་ཐོས་ཟེར་དེ་ཁ་ཁ་རེད་པ། ཉན་ཐོས་ཟེར་སོང་ན་ཉན་ཐོས་ཀྱི་ལམ་ལ་ཞུགས་མཁན་དེ་ལ་ཉན་ཐོས་ཟེར་བ། ཉན་ཐོས་ཀྱི་གྲུབ་མཐའ་སྨྲ་བ་ཟེར་སོང་ན་བྱེ་སྨྲ་གཉིས་རེད། བྱེ་མདོ་གཉིས་པོ་དེ་ལ་ཟེར་གྱི་རེད་བ། དེ་ཡིན་ཙང་ཉན་ཐོས་ཀྱི་གྲུབ་མཐའ་སྨྲ་བ་དང་ཉན་ཐོས་གཉིས་ཁ་ཁ་རེད། ཐེག་པ་ཆེན་པོ་དང་ཐེག་པ་ཆེན་པོ་གྲུབ་མཐའ་སྨྲ་བ་གཉིས་པོ་དེ་ཁ་ཁ་རེད། དེ་ཡིན་ཙང་སྐུར་འདེབས་འགོག་ཡུལ་གྱི་གང་ཟག་དེ་ཐེག་པ་ཆེན་པོ་གྲུབ་མཐའ་སྨྲ་བ་ཡིན་ཟེར་མ་གཏོགས་ཐེག་པ་ཆེན་པོ་ཡིན་ཟེར་ཐུབ་ཀྱི་མ་རེད་ཟེར་ཚུལ་བ་ཡིན། ཐེག་པ་ཆེན་པོ་ཡིན་ཟེར་ན་ཐེག་པ་ཆེན་པོ་ལ་ནི་དེ་ལྟ་བུ། སྐུར་འདེབས་ཡིན་ན་ནི་ལོག་ལྟ་ཡིན་དགོས་རེད་བ། ང་ཚོ་སྐུར་འདེབས་ཟེར་དེ་ལོག་ལྟ་ཅིག་ལ་གོ་དགོས་རེད་བ། ལོག་ལྟ། ལོག་ལྟ་ཡིན་ན་སྐུར་འདེབས་ཡིན་པས་ཁྱབ་ཀྱི་ཡིན་པས་ཧ་གོ་མ་རེད་པ། སྐུར་འདེབས་ཡིན་ན་ལོག་ལྟ་ཡིན་པས་ཁྱབ་ཀྱི་ཡིན་གྱི་རེད། སྐུར་འདེབས་ཟེར་དེ་ཡོད་པ་ལ་མེད་པར་བལྟ་དེ་ཁྱེད་རེད་བ། གཟུགས་སོགས་ཀྱི་ཆོས་རྣམས་རང་གི་མཚན་ཉིད་ཀྱིས་ཡོད་པ་ཅིག་ལ་རང་གི་མཚན་ཉིད་ཀྱིས་མེད་ཟེར་ནས་ཁས་ལེན་གྱི་དེ། སྐུར་འདེབས་འགོག་ཡུལ་གྱི་གང་ཟག་དེ་རེད་ཟེར། དེ་ཡིན་ན་གཞན་སྡེའང་མེད། ཉན་ཐོས་གྲུབ་མཐའ་སྨྲ་བ་ཡང་མེད། ཐེག་པ་ཆེན་པོ་ཁོ་ན་ཡིན། དེ་ཡང་ཆོས་རྣམས་རང་གི་མཚན་ཉིད་ཀྱིས་མ་གྲུབ་ཅེས་སྨྲ་བ་ངོ་བོ་ཉིད་མེད་པར་སྨྲ་བ་རྣམས་སོ་ཟེར། ཆོས་རྣམས་རང་གི་མཚན་ཉིད་ཀྱིས་མ་གྲུབ་ཟེར་མཁན་གྱི་ངོ་བོ་ཉིད་མེད་པར་སྨྲ་བ་ཡིན། ངོ་བོ་ཉིད་མེད་པར་སྨྲ་བ་ཡིན་ན་སྐུར་འདེབས་འགོག་ཡུལ་གྱི་གང་ཟག་ཡིན་པས་མ་ཁྱབ་ཟེར་དགོས་དགོས། དཔེར་ན། དབུ་མ་རང་རྒྱུད་པ་ལྟ་བུ་དེ། དབུ་མ་རང་རྒྱུད་པ་ལྟ་བུ་དེ་ངོ་བོ་ཉིད་མེད་པར་སྨྲ་བ་རེད། དེ་ཡིན་ནའི། བྱང་ས་དངོས་བསྟན་གྱི་སྐུར་འདེབས་ཁས་ལེན་མཁན་དེ་ཡོད་མ་རེད། བྱང་ས་དངོས་བསྟན་གྱི་སྐུར་འདེབས་ཁས་ལེན་མཁན་དེ་ལ་ཆོས་རྣམས་རང་གི་མཚན་ཉིད་ཀྱིས་མ་གྲུབ་ཟེར་ནས་སྨྲ་མཁན་ཅིག་དེ་འདྲ་ཅིག་དགོས་རེད། དེ་ཡིན་ཙང་ནི་སྐུར་འདེབས་འགོག་ཡུལ་གང་ཟག་དེ་དབུ་མ་ཐལ་འགྱུར་བ་མ་གཏོགས་གཞན་མ་འགྲོ་ས་མེད་པ་རེད། ཆོས་རྣམས་རང་གི་མཚན་ཉིད་ཀྱིས་མ་གྲུབ་ཟེར་ལབ་དགོས་ཡིན་ཙང་དབུ་མ་རང་རྒྱུད་པ་ཡིས་ཆོས་རྣམས་རང་གི་མཚན་ཉིད་ཀྱིས་གྲུབ་ཟེར་གྱི་རེད་བ། བདེན་པར་མེད་ཟེར་གྱི་རེད་མ་གཏོགས། ངོ་བོ་ཉིད་མེད་པར་སྨྲ་བ་རྣམས་སོ་ཟེར། དེ་དག་གིས་ནི་གཞན་དབང་ལ་སོགས་པའི་ཆོས་རྣམས་སྤྱིར་མི་སྲིད་པ་དང་ཐ་སྙད་དུ་མེད་ཅེས་འདོད་པ་གཏན་མེད་པས་ཟེར། དེ་འདྲ་ད་ཁས་ལེན་གྱི་མ་རེད། ཡིན་ནའི་དོན་དམ་པར་མ་གྲུབ་ཅེས་སྨྲའོ་ཟེར། དེ་དབུ་མ་རང་རྒྱུད་པ་ཡང་དེ་ནང་ཚུད་འགྲོ་གི་འདྲ་ཞིག་འདུག་རང་གི་མཚན་ཉིད་ཀྱིས་མ་གྲུབ་ཟེར་ནས་སྨྲ་སོང་ན་དབུ་མ་རང་རྒྱུད་པ་མ་ཚུད་ཀྱི་ཟེར་ད་འདྲ་ཅིག་གཙོ་བོ་ད་དབུ་མ་ཐལ་འགྱུར་རེད། དེས་ན་དངོས་པོ་ཙམ་མེད་ན་ཞེས་འགོག་པ་ནི། སྔར་བཤད་པ་ལྟར་དོན་དམ་པར་ཡོད་པའི་ཡང་དག་གི་དངོས་པོ་མི་སྲིད་ཅེས་འགོག་པ་ཡིན་ཏེ་ཟེར། དངོས་པོ་ཙམ་མེད་ན་ཟེར་ཏེ་སྤྱིར་མེད་ན་ཟེར་ནས་འགོག་དགོས་མ་རེད། མེད་ན་ཟེར་ནས་འགོག་ཡུལ་གང་ཟག་ཡོད་མ་རེད་བ། ངོ་བོ་ཉིད་མེད་པར་སྨྲ་བ་གིས། དངོས་པོ་ཙམ་མེད་པ་ཁས་ལེན་གྱི་མེད་ཡིན་ཙང་དངོས་པོ་ཙམ་མེད་ན་ཟེར་ནས་འགོག་དགོས་ཡོད་མ་རེད། དོན་དམ་པར་ཡོད་པའི་ཡང་དག་གི་དངོས་པོ་མེད་ན་ཟེར་ནས་ཏོག་ཙམ་བཀག་པ་རེད། དེའི་ལུགས་ཀྱིས་ཀུན་བཏགས་ལ་རང་གི་མཚན་ཉིད་ཀྱིས་མ་གྲུབ་པ་དང་དོན་དམ་པར་མེད་ན་མེད་མི་དགོས་ཀྱང་ཟེར། རང་གི་མཚན་ཉིད་ཀྱིས་མ་གྲུབ་པ་དང་། དོན་དམ་པར་མེད་ན་མེད་མི་དགོས་ཀྱང་ཟེར་ཚེ་ཟེར་རྩོད་པ་ལོ་རེད་བ། དེའི་ལུགས་ཀྱིས་ཟེར་ཏེ་ཉི་ཚེ་སྨྲ་བ་དེ་ཟེར་རྩོད་པའི་རེད་བ། དེའི་ལུགས་ཀྱིས་ཟེར་ཏེ་ཟེར་རྩོད་པའི་ལུགས་ཀྱིས་ཟེར་ཏེ། ཀུན་བཏགས་ལ་རང་གི་མཚན་ཉིད་ཀྱིས་མ་གྲུབ་པ་དང་དོན་དམ་པར་མེད་ན་མེད་མི་དགོས་པ་བྱས། ཀུན་བཏགས་ཡིན། ཀུན་བཏགས་རང་གི་མཚན་ཉིད་ཀྱིས་མ་གྲུབ། བདེན་པར་མ་གྲུབ། དོན་དམ་པར་མེད་ན་ཡང་ཁོ་མེད་དགོས་ཀྱི་མ་རེད། དེ་མེད་མི་དགོས་ཡ་ག་རེ་རེད་ཟེར་ན། ཀུན་བཏགས་ཟེར་མཁན་དེ་ང་ཚོ་ཐག་པ་ལ་སྦྲུལ་སྣང་དུ་བྱེད་པ་རེད། ཐག་པ་ལ་སྦྲུལ་དུ་སྣང་བ་ཞིག་ཡོད་རེད་བ། སྦྲུལ་དུ་སྣང་བ་དེ་ཡོད་ཚུལ་དེ་ག་འདྲ་ཞིག་རེད་ཟེར་ན། ཐག་པ་སྦྲུལ་འཛིན་གྱི་བློ་ཡོད་དེ་ལ་བརྟེན་ནས་བཞག་པ་ཙམ་གྱིས་ཨ་ནི་ཁོ་ཡོད་པ་འཇོག་ཐུབ་ཀྱི་རེད་བ། འོ་དེ་ཡིན་ཙང་ཀུན་བཏགས་ཡང་ད་ག་ནང་བཞིན་ཡིན། རང་གི་མཚན་ཉིད་ཀྱིས་མ་གྲུབ་པ་དང་དོན་དམ་པར་མ་གྲུབ་པ་ཡིན་ནའི་ཁོ་ལ་མེད་དགོས་ཀྱི་མ་རེད། གཞན་དབང་དང་ཡོངས་གྲུབ་གཉིས་པོ་དེ་དོན་དམ་པ་དང་རང་གི་མཚན་ཉིད་ཀྱིས་མ་གྲུབ་ན་མེད་པ་ཡིན་དགོས་ཀྱི་རེད། དེ་ཐག་པ་སྦྲུལ་དང་བཅས་པ་ཡིན། ཐག་པ་དང་བཅས་པ་ཡིན། ཐག་པ་སྦྲུལ་ཟེར་མཁན་དེ་བློ་ཡི་དབང་གིས་བཞག་ཙམ་གྱིས་རེད། ཐག་པ་ཁོ་རང་རང་ནི་དེ་མེད་པ་ཡིན་ན། རང་གི་མཚན་ཉིད་ཀྱིས་གྲུབ་པའི་སྐྱེ་འགག་མེད་པ་ཡིན་ན་ཁོ་མེད་དགོས་ཀྱི་རེད། རང་གི་མཚན་ཉིད་ཀྱིས་གྲུབ་པའི་སྐྱེ་འགག་མེད་པ་ཡིན་ན་ཁོ་རྩ་བ་ནས་མེད་པ་ཅིག་དགོས་རེད་ཟེར། འོ་དེ་ཡིན་པ་རེད། རང་གི་མཚན་ཉིད་དང་། རང་གི་མཚན་ཉིད་ཀྱི་སྐྱེ་བ་དང་འགག་པ་མེད་ན་ཁོ་མེད་དགོས་ཀྱི་རེད། ཡོངས་གྲུབ་དེ་ཡིན་ན་དེ་ནི་དེ་ཡིན་ཟེར་ཙང་། ཆོས་རྣམས་རང་གི་མཚན་ཉིད་ཀྱིས་མ་ག་རེ་ཟེར་དགོས་ཡིན་ན། ཀུན་བཏགས་རང་གི་མཚན་ཉིད་ཀྱིས་མ་གྲུབ་པ། འོ་དེའི་སྒོ་ནས་བཞག་པའི་དེ་ནི་ཡོངས་སུ་གྲུབ་པ་ཟེར་དེ་སྟོང་པ་ཉིད་ལ་བཞག་པ་ཡིན་ཙང་ཁོ་ཡང་དེ་ནི་དོན་དམ་པར་མེད་ན་ཁོ་མེད་དགོས་ཀྱི་རེད། འོ་དེ་ཅི་ཞིག་གིས་བྱས་ནས་དེ། སྤྲོས་གཞི་གི་ཐག་པ་དེ་དང་ཐག་པ་སྦྲུལ་གྱིས་སྟོང་པ་ཅིག་ཡོད་རེད་བ། ཐག་པ་སྦྲུལ་གྱིས་སྟོང་བ་དེ་ཁོ་ངོ་མ་གི་ཁོ་ཡོད་དེ་གི་དངོས་པོ་གནས་ལུགས་ཁོ་རང་ལ་ཡོད་དེ་གི་ཅིག་རེད་བ། ཐག་པ་སྦྲུལ་གྱིས་སྟོང་པ་དེ། ཐག་པ་སྦྲུལ་གྱིས་སྟོང་བ་དེ་ད་ག་ཟེ་བློ་ཡི་འཁྲུལ་སྣང་ཙམ་མ་ཡིན་པ། ངོ་མ་གང་རང་ཐག་པ་སྦྲུལ་མ་ཡིན་པ་ཞིག་ཡོད་རེད་བ། འོ་དེ་ དོན་དམ་པར་ཡོད་རེད། དེ་མེད་ན་ནི་ཁོ་རང་མེད་དགོས་ཀྱི་རེད་ཟེར། དེ་ཡོངས་གྲུབ་དེ་ལ་ཟེར་ཡིན་པ་རེད། ཐག་པ་སྦྲུལ་གྱིས་བཏགས་པ་དེ་ཡོངས་གྲུབ་བྱས། ཐག་པ་དེ་ཡིན་ན་གཞན་དབང་བྱས། ཨ་ནི་ཐག་པ་ལ་སྦྲུལ་དུ་འཛིན་པས། སྦྲུལ་དུ་འཛིན་པ་དང་ཐག་པ་ལ་སྦྲུལ་དུ་སྣང་བ་དེ་ཀུན་བཏགས་བྱས། དེ་ལ་མཚན་ཉིད་ཡོངས་ཤེས་ཀྱི་ཀུན་བཏགས་དང་། དེ་ནས་རྣམ་གྲངས་ཀྱི་ཀུན་བཏགས་ཟེར་གཉིས་ཕྱེ་བྱས་ནས། ཐག་པ་སྦྲུལ་སྣང་དེ་ཡིན་ན་རྣམ་གྲངས་ཀྱི་ཀུན་བཏགས་སུ་ལྟ་རེད། ཐག་པ་ལ་སྦྲུལ་དུ་འཛིན་པ་ནང་བཞིན་ཐག་པ་སྦྲུལ་དུ་གྲུབ་པ་དེ་མཚན་ཉིད་ཡོངས་ཤེས་ཀྱི་ཀུན་བཏགས་བྱས། འོ་དེ་འདྲ་བྱས་བྱས་ནས་ད་ཀུན་བཏགས་གཞན་དབང་ཡོངས་གྲུབ་གསུམ་པོ་དེ་ཁོ། གཉིས་པོ་དེ་ལ་རང་གི་མཚན་ཉིད་ཀྱིས་མེད་ན་མེད་དགོས་ཀྱི་རེད། གཅིག་དེ་རང་གི་མཚན་ཉིད་ཀྱིས་མེད་ན་ཡང་ཁོ་ཡོད་པ་འཇོག་ཐུབ་ཀྱི་རེད་ཟེར་ཏེ། འཁྲུལ་ངོར་བློ་ཡིས་ཙམ་གྱིས་གོ་བཞག་པ་ཙམ་ཡིན་ཟེར་ཙང་དེ་བྱས་པ་རེད། གཞན་དབང་ཡོངས་གྲུབ་གཉིས་པོ་དེ་འཁྲུལ་ངོ་གི་བློ་ཡིས་ཙམ་གྱིས་བཞག་པ་ཡིན་ན། ངོ་མ་ཁོ་རང་རང་སྐྱེ་འགག་མེད་དགོས་ཀྱི་རེད། གཞན་དབང་ལ་སྐྱེ་བ་དང་འགག་པ་མེད་དགོས་ཀྱི་རེད། དེ་ནས་ཡོངས་གྲུབ་ལ་ནི་འཁྲུལ་སྣང་ཙམ་གྱིས་བཞག་པ་ཡིན་ན། ཐག་པ་སྦྲུལ་གྱིས་བཏགས་པ་ཁོ་རང་རང་མེད་དགོས་ཀྱི་རེད། ཨ་ཏོ་ཟེར་བྱས་ནས་ཁོ་གཉིས་གཉིས་པོ་དེ་མི་འདྲ་སྟེ་དེ་ཡིན་པས། རང་གི་མཚན་ཉིད་ཀྱིས་མ་གྲུབ་ན་མེད་པ་ཡིན་ནོ། གཞན་དབང་ལ་སེམས་སེམས་བྱུང་རང་གི་རྒྱུ་རྐྱེན་ལ་བརྟེན་ནས་སྐྱེ་བ་དེ་རང་གི་མཚན་ཉིད་ཀྱིས་གྲུབ་པའི་སྐྱེ་བ་ཡིན་ན་དོན་དམ་པའི་སྐྱེ་བར་འགྱུར་ལ་ཟེར། སེམས་དང་སེམས་བྱུང་ལ་སོགས་པ་དེ་ཚོ་ནི་རང་གི་རྒྱུ་རྐྱེན་ལ་བརྟེན་ནས་སྐྱེ་བ་ཅིག་རེད་པ། རང་གི་རྒྱུ་རྐྱེན་ལ་བརྟེན་ནས་སྐྱེ་བ་དེ་རང་གི་མཚན་ཉིད་ཀྱིས་གྲུབ་པའི་སྐྱེ་བ་ཡིན་ན་ནི་དོན་དམ་པའི་སྐྱེ་བར་འགྱུར་གྱི་རེད། རང་གི་མཚན་ཉིད་ཀྱིས་གྲུབ་པའི་སྐྱེ་བ་མེད་པ་ཡིན་ན་སྐྱེ་བ་ནི་བླངས་པ་ཙམ་མ་གཏོགས་སྐྱེ་བ་ངོ་མ་དེ་མེད་པ་རེད། སྐྱེའོ་ཞེས་བཏགས་པ་ཙམ་དུ་ཟད་ཀྱི་ཟེར་ཏེ་དབུ་མ་ཐལ་འགྱུར་བས་བཤད་པ་ནང་བཞིན་རེད། བློ་ཡིས་བཏགས་པ་ཙམ་དུ་ཟད་ཀྱི་སེམས་སེམས་བྱུང་གི་དངོས་པོ་ལ་སྐྱེ་བ་ཡོད་པར་མི་འགྱུར་རོ་སྙམ་དུ་ལུང་འདི་གསུངས་སོ་ཟེར། ལུང་འདི་བསམ་བློ་གཏོང་ཡས་དེ་གཙོ་བོ་དེ་རེད། དེས་ན་གཞན་དབང་གི་སྐྱེ་འགག་བློ་འཁྲུལ་པས་སྐྱེ་འགག་ཏུ་ཞེན་པ་ཙམ་གྱི་ངོར་ཡིན་པས་ཀུན་རྫོབ་ཏུ་སྐྱེ་འགག་ཡོད་པས་སྐུར་འདེབས་སུ་མི་འགྱུར་རོ་ཞེས་པའི་ལན་མི་འཐད་དེ་ཟེར། ཁོ་དེ་འདྲ་དབུ་མ་ངོ་བོ་ཉིད་མེད་པར་སྨྲ་བ་གིས་ལན་བརྒྱབ་སོང་ན་དེ་ལན་འཐད་ཡོད་མ་རེད། གཞན་དབང་གི་སྐྱེ་འགག་དེ། དེ་ནས་སྐྱེ་འགག་ཏུ་ཞེན་པ་ཙམ་གྱི་ངོར་རེད། དེ་ཞེན་པ་ཙམ་གྱི་བློ་ངོ་ལ་ཞེན་པ་ཙམ་གྱིས་ཀུན་རྫོབ་ཏུ་སྐྱེ་འགག་ཡོད་རེད་ཟེར། དོན་དམ་པའི་སྐྱེ་འགག་ཡོད་མ་རེད་ཟེར་ནས། དེ་ཡིན་ཙང་སྐུར་འདེབས་འཇུག་གི་མ་རེད་ཟེར་ན་དེ་ལན་དེ་འཐད་ཀྱི་མ་རེད། ཐག་པ་ལ་སྦྲུལ་དུ་ཞེན་པའི་འཁྲུལ་ངོར་ཐག་པ་སྦྲུལ་ཡིན་ལ། སྤྱིར་ཐག་པ་སྦྲུལ་དུ་གྲུབ་མ་མྱོང་ཞེས་པ་དང་འདྲ་བ་ཟེར། འོ་དེ་དེ་ནང་བཞིན་ཆགས་འགྲོ་གི་རེད། གཞན་དབང་གི་སྐྱེ་འགག་དེ་དེ་དང་འདྲ་བ་ཞིག་ཆགས་ཀྱི་རེད། འདྲ་བ། གཞན་དབང་གི་རྒྱུ་འབྲས་ཀྱང་རྒྱུ་འབྲས་བདེན་འཛིན་གྱི་འཁྲུལ་ངོར་རྒྱུ་འབྲས་ཡིན་གྱི་གཞན་དབང་ཁོ་རང་རྒྱུ་འབྲས་སུ་མ་གྲུབ་ཅེས་འདོད་ན་ནི་དེ་འདྲ་བའི་ཁས་བླངས་ཀྱང་དགེ་ལྡན་ལས་བདེན་དོན་སྐྱེ་བའི་ལས་འབྲས་བཞག་ས་མེད་པར་སོང་བས་སྐུར་འདེབས་སྤང་མི་ནུས་ལ།